རབ་བྱེད་གསུམ་པ་བཤད་པ་ལ། རབ་བྱེད་གསུམ་པ་བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་བཞི། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འགལ་བ་དང་འབྲེལ་པའི་རྟོགས་ཚུལ་དང་བཞི་ཡོད་པའི་ནང་ནས། དང་པོ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་བཤད་པ་ལ། ཡུལ་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ། འཛིན་རྟོག་དོན་ལ་སྒྲུབ་པར་འདོད་པ་དགག་པ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བྱས་པ་དང་གཉིས་ཡོད་པའི་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་བཤད་པའི་སྐབས་དང་པོ་ལ་ཡུལ་གྱི་གནས་ལུགས་བཤད་པ་དང་། དེ་གཏན་ལ་འབེབས་པའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དེ་གཏན་ལ་འབེབས་པའི་ཚུལ། ད་འདི་དེ་དེ་རིང་ཚིག་ཡིན་དུས་སྐབས་ལ། ག་བ་ལ་འཇུག་ཟེར་དུས་དེ་སྒྲ་འཇུག་ས་ཅིག་དགོས་ཀྱི་རེད་བ། དེ་སྒྲ་འཇུག་ས་དེ། དངོས་པོའི་གནས་ལུགས་བཤད་པ་དེ་ལ་མ་རེད། འདི་རིང་ཚིག་ཡིན་དུས་སྐབས་ལ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཟེར་བ་དེ་ལ་འཇུག་དགོས། ཨ་ནི་གཉིས། དེ་ཟེར་དུས་གཉིས་པ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་དེ། རང་གི་ཤེས་སྟངས་དང་གཞན་གྱི་ཤེས་སྟངས་གཉིས་གཏན་ལ་དབབ་པ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡིན་ཟེར་བ་རེད། ད་གཏན་ལ་འབེབས་པ་ཟེར་ན་བཤད་པ་རེད། སྤྱི་དང་བྱེ་བྲག་གི་རྟོགས་ཚུལ་དེ་ལ་རང་ལུགས་ཤེས་སྟངས་གཅིག་དང་གཞན་ལུགས་ཤེས་སྟངས་གཉིས་ཡོད་རེད་ཟེར་བ་རེད། ད་གཉིས་ཀ་འདིར་ཤེས་དགོས། དེ་འདི་ད་ལྟ་ཤེས་དགོས་རེད། བྱས་ཙང་གཉིས་པ་དེ་གཏན་ལ་འབེབས་པའི་ཚུལ་ཟེར་ན་གཉིས་པ། དེ་སྟེ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་གཏན་ལ་དབབ་པ་སྟེ། གཞན་གྱི་འདོད་ལུགས་དང་རང་གི་འདོད་ལུགས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། དེ་ནི་རྫས་དང་ལྡོག་པ་སྤྱི་བྱེ་བྲག་སྒྲུབ་དང་གཞན་སེལ་རྟོག་མི་རྟོག་གཞན་དག་རྣམ་གཞག་གཞན་དུ་འཇུག་ཁོ་བོའི་གཞན་གཞུང་འཆད་པར་འདོད་ཟེར་བ་རེད། ད་འདི་ན་ལ་རྫས་དང་ལྡོག་པ་སྤྱི་བྱེ་བྲག་ཟེར། སྤྱི་བྱེ་བྲག་དེ་དངོས་སུ་སླེབས་པ་རེད། ཨ་ནི་རྫས་དང་ལྡོག་པ་ཟེར་ན། དེ་ག་ཚོད་སྤྱི་དང་བྱེ་བྲག་གི་རྟོགས་ཚུལ་བཤད་པའི་སྐབས་སུ། སྤྱི་བྱེ་བྲག་གཉིས་དེ་དངོས་སུ་ཡོད་རེད་དེ། རྫས་དང་ལྡོག་པ་སྒྲུབ་དང་གཞན་སེལ་དེ་ཚོ་དེ་ནས་དངོས་སུ་ཁས་མེད་པ་རེད། ད་ཡིན་ན་ཡང་དེ་ནས་ད་འདི་ཚོ་སྐོར་རེད། རྫས་དང་ལྡོག་པ། སྤྱི་དང་བྱེ་བྲག་སྒྲུབ་པ་སྟེ་སྣང་བ་དང་གཞན། སྣང་བ་འདི་སྒྲུབ་པ་དང་གཞན་སེལ་ཟེར་སྣང་བ་དང་གསལ་བ། རྟོག་པ་དང་མི་རྟོག་ཟེར་ན་མི་རྟོག་ཟེར་རྟོག་མེད་རེད། འདི་ཚོའི་སྐོར་ལ་གཞན་དག་རྣམ་གཞག་གཞན་དུ་འཆད་དེ། བོད་སྔ་རབས་པ་དེ་ཚོ་གཞུང་གི་དགོངས་པ་ནང་བཞིན་བཤད་ཐུབ་ཀྱི་མི་འདུག་ཟེར་བ་རེད། ད་དེ་རེད་བ། དེ་སྤྱི་དང་བྱེ་བྲག་སྤྱི་དང་བྱེ་བྲག་གི་རྟོགས་ཚུལ་བཤད་པའི་སྐབས་ནས་བསྟན་པའི། ཨ་ནི་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ནང་ལ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཡོད་རེད། རྫས་དང་ལྡོག་པའི་རྟོགས་ཚུལ་ཡང་ཡོད་རེད། དེ་ནས་ད་ག་ནང་བཞིན་དེ་ནས་སྒྲུབ་པ་དང་གཞན་སེལ་སྐོར་ཡང་ཡོད་རེད། རྟོག་མཁན་རྟོག་པ་རྟོག་མེད་སྐོར་ཡང་ཡོད་རེད། འདི་ག་ལ་ས་བཅད་འདི་གི། ད་ཡིན་དུས། རྫས་དང་ལྡོག་པ། སྤྱི་དང་ད་འདི་ཚང་མ་བ་ལ་ཡོད། རྫས་དང་ལྡོག་པ། སྤྱི་དང་བྱེ་བྲག་སྒྲུབ་པ་གཞན་སེལ་ཟེར་ན་སྣང་བ་དང་གསལ་བ། རྟོག་པ་དང་མི་རྟོག་དེ་རྟོག་མེད། འདི་ཚོའི་སྐོར་ལ་ད་དྲུག་བྱུང་བ་རེད། དྲུག་སྐོར་ལ་གཞན་དག་རྣམ་གཞག་གཞན་དུ་འཆད་ཟེར་ན། བོད་པ་དེ་ཚོ་གཞུང་གི་དགོངས་པ་ནང་བཞིན་བཤད་ཐུབ་ཀྱི་མི་འདུག་ཟེར་བ་རེད། ཁོ་བོའི་གཞུང་བཞིན་འཆད་པར་འདོད་ཟེར་ན། དེ་ནི་བསྟན་བཅོས་རྩོམ་པ་པོ་ས་སྐྱའི་པཎྜི་ཏ་ངས། དེ་ནི་རྫས་ལྡོག་པ་སྤྱི་བྱེ་བྲག་སྒྲུབ་གཞན་སེལ་རྟོག་མི་རྟོག་འདི་ཚོ། དེ་ནི་གཞུང་བཞིན་ཟེར་ན། ཚད་མའི་གཞུང་གི་དགོངས་པ་ནང་བཞིན་ཨ་ནི་འཆད་ཀྱི་ཡིན། འཆད་ཀྱི་ཡིན། འདིའི་སྐོར་སྔོན་དུ་དཔེར་ན་སྔོན་ཡུལ་གྱི་གནས་ལུགས་བཤད་པའི་སྐབས་སུ་བཤད་པ་ནང་བཞིན་ཨ་ནི་གཞུང་གི་དགོངས་པ་དང་ལྡོག་པའི་བཤད་ཐུབ་ཀྱི་ཡོད། བཤད་ཀྱི་ཡིན་ཟེར་བ་རེད། ད་འདི་རྫས་དང་ལྡོག་པ་སྤྱི་བྱེ་བྲག་སྒྲུབ་དང་གཞན་སེལ་རྟོག་མི་རྟོག་ཟེར་འདི་དྲུག་པོ་དེ་སྐོར་ལ་ཟེར་བ་རེད། གཞན་དག་རྣམ་གཞག་གཞན་དུ་འཆད་ཟེར་ན། བོད་པ་དེ་ཚོ་གིས་དེ་ནས་གཞུང་གི་དགོངས་པ་དང་མཐུན་པ་དེ་བཤད་ཐུབ་ཀྱི་མི་འདུག་ཟེར་བ་རེད། ཁོ་བོའི་གཞུང་བཞིན་འཆད་པར་འདོད་དེ། ངས་གོང་དུ་རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན། དེ་ལ་རང་མཚན་དངོས་པོ་སྟེ། སྤྱི་ནི་དངོས་པོར་གྲུབ་པ་མེད། ཞེས་སོགས་ཀྱི་སྐབས་སུ་བཤད་པ་ནང་བཞིན་ཨ་ནི་དྲུག་པོ་འདིའི་སྐོར་ལ་གཞུང་གི་དགོངས་པ་དང་མཐུན་པ་བཤད་ཐུབ་ཀྱི་ཡོད་ཟེར་བ་རེད། ཨ་ནི་རྩ་བ་བཤད་དང་འགྲེལ་བ། ད་བོད་རྣམས་ནི་རྫས་དང་སྒྲུབ་པ། སྤྱི་དང་ལྡོག་པ་སོགས་རེས་འགའ་མཚུངས་པ་ལྟར་འཆད་ཟེར་དུས་འདི་ལ་བགོ་བཤའ་རྒྱག་པར་བོད་པ་དེ་ཚོ་མཚམས་མཚམས་ན་གཅིག་པ་འདྲ་བོ་བཤད། མཚམས་མཚམས་ན་གཅིག་པ་མ་རེད་དུ་བཤད་ཀྱི་འདུག་ཟེར། ད་འདི་འདྲ་ཨ་ནི་རྫས་དང་ད་རྫས་དང་གྲུབ་པ་སྤྱི་དང་ལྡོག་པ་ཨ་ནི། དེ་ནས་འདི་ག་ད་རྫས་དང་གྲུབ་པ་སྤྱི་དང་ལྡོག་པ་དེ་ནི་ག་རེ་ལྷག་མ་སོང་ད་འདྲ་དེ། དེ་ནི། རྟོག་དང་མི་རྟོག་མེད་ཟེར། ད་རྟོག་རྟོག་མེད་བྱུང་སོང་ཨ། དེ་དྲུག་ཡོད་རེད། སོགས་ཁུངས་ནང་ལ་རྫས་དང་གྲུབ་པ་སྤྱི་དང་ལྡོག་པ་ཨ་ནི་རྟོག་དང་མི་རྟོག་ཟེར་ད་དྲུག་རེད། འདི་ཚོ་དྲུག་དེ་བགོ་བཤའ་རྒྱག་གི་ཡོད་རེད། བགོ་བཤའ་ག་འདྲ་རྒྱག་གི་ཡོད་རེད་ཟེར་དུས་དེ་ནས་རྫས་དང་བྱེ་བྲག་དང་སྣང་བ་གསུམ་མཚམས་མཚམས་ལ་རྟོག་མེད་ཀྱི་ཡུལ་ཡིན་པ་ནང་བཞིན་བཤད་ཀྱི་ཡོད་རེད། གཅིག་བཤད་པ་རེད། ཨ་ནི་ལྡོག་པ་ད་དྲུག་ནང་ལྡོག་པ་དང་སྤྱི་དང་གཞན་སེལ་དེ་ཚོ་རྟོག་པའི་ཡུལ་ཡིན་ཟེར་ནས་རྟོག་པའི་ཡུལ་ཡིན་པ་ནང་བཞིན་བཤད་ཀྱི་འདུག་ཟེར་བ། རེས་འགའ་མཚུངས་པ་ལྟར་འཆད་ཟེར་ན། རེས་འགའ་མཚུངས་པ་ལྟར་འཆད་ཟེར་དེ་བགོ་བཤའ་རྒྱག་པ་རེད། བོད་རྣམས་ནི་རྫས་དང་གྲུབ་པ་དང་སྤྱི་དང་ལྡོག་པ་སོགས་རེས་འགའ་མཚུངས་པ་ལྟར་འཆད་ཟེར་དུས། ཨ་ནི་དྲུག་པོ་དེའི་ནང་ནས། དྲུག་པོ་དེའི་ནང་ནས་དེ་རྫས་དང་གཅིག་བྱེ་བྲག་དང་གཉིས། དེ་ནས་གྲུབ་པ་གསུམ་དེ་མཚམས་མཚམས་ལ་རྟོག་མེད་ཀྱི་ཡུལ་ཡིན་པ་ནང་བཞིན་བཤད་ཀྱི་འདུག་ཟེར། དེ་ནས་ལྡོག་པ་སྤྱི་གཞན་སེལ་དེ་ཚོ་མཚམས་མཚམས་ལ་རྟོག་པའི་ཡུལ་ཡིན་པར་བཤད་ཀྱི་འདུག་ཟེར། དེ་འདྲས་བཤད་ཀྱི་འདུག་ཟེར། རེས་མི་མཚུངས་པ་ལྟར་འཆད་ཟེར་དུས་ཡང་མཚམས་མཚམས་ལ་རྫས་ལྡོག་རྫས་བྱེ་བྲག་དེ་ནས་གྲུབ་པ་དེ་ཚོ་དེ་ནས་རྟོག་མེད་ཀྱི་ཤེས་པའི་ཡུལ་མ་ཡིན་པ། དེ་ནས་ལྡོག་པ་སྤྱི་གཞན་སེལ་དེ་ཚོ་རྟོག་པའི་ཡུལ་མ་ཡིན་པ་དེ་འདྲས་བཤད་ཀྱི་འདུག་ཟེར་བ་རེད། ད་མདོར་ན། རྫས་དང་གྲུབ་པ་སྤྱི་དང་ལྡོག་པ་རེས་འགའ་མཚུངས་པ་ལྟར་འཆད་ཟེར་དུས་དྲུག་ཡོད་ར་དྲུག་པོ། དྲུག་པོ་དེ་ནས་དྲུག་པོ་ཡང་ན་འདུག་ཟེར་ན་འགྲིག་རེད། རེས་བློ་ཆོས་སུ་ཤེས་པའི་ཆེད་སུ་སྦྱར་ན་འགྲིག་ད་དང་པོ་བོད་རྣམས་ནི་ཡང་ད་ཞིབ་ཆ་བྱས་ན་བོད་རྣམས་ནི་རྫས་དང་གྲུབ་པ། སྤྱི་དང་ལྡོག་པ། རྟོག་པ་རྟོག་མེད་དྲུག་པོ་དེ། མཚམས་མཚམས་ལ་གཅིག་པ་གཅིག་རྐྱང་རེད་མདོག་མདོག་བྱེད་ཀྱི་འདུག་ཟེར་བ་རེད། དེ་བོད་རྣམས་ནི་རྫས་དང་གྲུབ་པ་སྤྱི་དང་ལྡོག་པ་ལ་སོགས་རེས་འགའ་མཚུངས་པ་ལྟར་འཆད་ཟེར་ན། ད་དེ་ལ་བགོ་བཤའ་མ་བརྒྱབ་པ་རེད་དེ། ད་རེས་འགའ་མཚུངས་པ་ལྟར་ཞེས་ཀྱི་བགོ་བཤའ་མ་བརྒྱབ་པ་ཚང་མ་གཅིག་པ་རེད་མདོག་མདོག་བཤད་པ་རེད། དེ་ནས་རྟོག་པའི་རེད་བ། དེ་ནས་རྫས་དང་གྲུབ་པ། རྫས་དང་གྲུབ་པ་ཟེར་ན་གྲུབ་པ་དེ་རྩ་བའི་ནང་གི་འོ་རྫས་དང་གྲུབ་པ་སྤྱི་དང་ལྡོག་པ། དེ་ནས་རྟོག་པ་མི་རྟོག་འདི་དྲུག་པོ་དེ་རེས་འགའ་མཚུངས་པ་ལྟར་ཟེར། མཚམས་མཚམས་ལ་གཅིག་པ་གཅིག་རྐྱང་རེད་མདོག་མདོག་བཤད་ཀྱི་འདུག་ཟེར་བ་རེད། རེས་མི་མཚུངས་པ་ལྟར་འཆད་ཟེར་ན་ཡང་མཚམས་མཚམས་ལ་རྫས་དང་གྲུབ་པ་སྤྱི་དང་ལྡོག་པ་རྟོག་པ་རྟོག་མེད་དང་གཅིག་པ་མ་རེད་མདོག་མདོག་བཤད་ཀྱི་འདུག་ཟེར་བ་རེད། དེ་ནས་འདི་འདྲས་བཤད་ཀྱི་འདུག་ཟེར་བ་རེད། རེས་བློ་ཆོས་ལྟར་འཆད་ཟེར་ན་ཡང་མཚམས་མཚམས་ལ་དྲུག་པོ་དེའི་ནང་ནས་དེ་ནས་རྫས། དྲུག་པོ་དེའི་ནང་ནས་ལྡོག་པ་སྤྱི་གཞན་སེལ་དེ་ཚོ་རྣམ་རྟོག་གི་ཡུལ་དུ་གཅིག་པ་གཅིག་རྐྱང་འདྲ་བ་བཤད། རེས་དོན་ཆོས་ལྟར་འཆད་ཟེར་དུས་ཡང་དྲུག་པོ་ནང་ནས་རྫས་བྱེ་བྲག་དེ་ནས་གྲུབ་པ་དེ་ཚོ་མཚམས་མཚམས་ལ་རྟོག་མེད་ཀྱི་ཤེས་པའི་ཡུལ་ཡིན་པ་ནང་བཞིན་བཤད་ཀྱི་འདུག་ཟེར་བ་རེད། རེས་སྤྱི་སྒྲུབ་པ་ལྟར་བྱེད། མཚམས་མཚམས་ལ་སྤྱི་ཡོད་ཟེར་ནས་སྒྲུབ་ཀྱི་འདུག་ཟེར་བ་རེད། རེས་སྤྱི་འགོག་པ་ལྟར་བྱེད། མཚམས་མཚམས་ལ་སྤྱི་ཡོད་མ་རེད་ཟེར་ནས་བཀག་གི་འདུག་ཟེར་བ་རེད། གང་ལྟར་རྣམ་རྟོག་གཏིང་ཚུགས་པ་མ་མཐོང་ཟེར་ན། ཨ་ནི་ད་ལྟ་བཤད་ཀྱི་དྲུག་པོ་འདིའི་སྐོར་ལ་བོད་པ་དེ་ཚོ་ཐག་ཆོད་པོ་གང་ཡང་མི་འདུག་ཟེར་བ་རེད། རྣམ་རྟོག་གཏིང་ཚུགས་པ་མ་མཐོང་ཟེར་ན། ཨ་ནི་ཐག་ཆོད་པོ་གང་ཡང་མི་འདུག་ཟེར་བ་རེད། རྫས་དེའི་ཡུལ་ལ་ཡང་ཐག་མ་ཆོད། དེ་ནས་ལྡོག་པ་དེའི་ཡུལ་ལ་ཡང་ཐག་མ་ཆོད། རྟོག་རྟོག་མེད་གཉིས་པོ་དེ་ཡུལ་ཅན་ལ་ཡང་ཐག་མ་ཆོད། དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ཅེས་འདིར་བ་རྣམ་རྟོག་གཏིང་ཚུགས་པ་མ་མཐོང་ཟེར་ན། ཨ་ནི་ད་ལྟ་བཤད་ཀྱི་དྲུག་པོ་ཡོད་རེད་བ། རྫས་དང་ལྡོག་པ་སྤྱི་བྱེ་བྲག་གྲུབ་དང་གཞན་སེལ་རྟོག་མེད་ཟེར་དྲུག་ཡོད། ཨ་ནི་དྲུག་པོ་དེའི་སྐོར་ལ་རྣམ་རྟོག་གཏིང་ཚུགས་པོ་འདྲ་བོ་གང་ཡང་མ་རེད། ཐག་ཆོད་པོ་རེ་གང་ཡང་མི་འདུག་ཟེར་བ་རེད། ཐག་ཆོད་པོ་གང་ཡང་མེད་པ་ཡིན་ཙང་ཨ་ནི་གཞུང་གི་དགོངས་པ་དང་མཐུན་པ་དེ་བཤད་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཞན་དག་རྣམ་གཞག་གཞན་དུ་འཆད་ཟེར་འདི་ལ་བབས་པ་རེད། ད་འདི་འདྲའི་བྱས། ད་འདི་བ་དེ་རེད། ཁོ་བོ་ནི་སྔར་བཤད་པ་ལྟར་གྲུབ་མཐའ་གཏིང་ཚུགས་པར་སྨྲའོ་ཟེར་ན། ཁོ་བོ་ཆོས་རྗེ་ས་སྐྱ་པའི་ང་ནི་སྔར་བཤད་པ་སྔར་ག་དུས། རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཉིད། དེ་ལ་རང་མཚན་དངོས་པོ་སྟེ། སྤྱི་ནི་དངོས་པོར་གྲུབ་པ་མེད་ཞེས་པའི་སྐབས་སུ་བཤད་པ་ནང་བཞིན། གྲུབ་མཐའ་གཏིང་ཚུགས་པར་སྨྲའོ་ཟེར་ན། དེ་ནས་རྫས་ལྡོག་པ་སྤྱི་བྱེ་བྲག་སྒྲུབ་གཞན་སེལ་རྟོག་མེད་དུ་འདི་ཚོའི་སྐོར་ལ་ཨ་ནི་ཐག་ཆོད་ནས་ཐག་ཆོད་པའི་དེ་ནས་གཞུང་གི་དོན་དག་བཤད་ཀྱི་ཡིན་ཟེར་བ་རེད། ད་དེ་ནས་ཐག་ཆོད་སྟངས་ཐག་ཆོད་པའི་བཤད་སྟངས་ག་འདྲ་རེད་འདི་བཤད་པ་རེད། དེ་ལྟར་ན་རྫས་དང་སྤྱི་ཡུལ་རྟོག་པ་རྟོག་མེད་བློ་སྣང་བ་གསལ་བ་འཛིན་སྟངས་ཟེར་ད་བཤད་སྟངས་དེ་ད་དེ་འདྲ་ཡིན་དུས་ད་དེ་ཡིན་དུས་གང་ལ། གོང་གི་དྲུག་པོ་འདི་སྐོར་ལ་ཡུལ། ཡུལ་ཅན། འཛིན་སྟངས་གསུམ་གྱི་ཐོག་ནས་བཤད་དགོས་རེད་ཟེར་བ་རེད། བོད་པས་འདི་བཤད་མ་ཐུབ་པ་རེད། དྲུག་པོ་དེ་ལ་དེ་ནས་འཛིན་སྟངས་ཡུལ། ཡུལ་ཅན་གྱི་ཐོག་ནས་བཤད་མ་ཐུབ་པ་རེད། མཚམས་མཚམས་ལ་གཅིག་པ་འདྲ་བོ་ཚར། མཚམས་མཚམས་ལ་མི་གཅིག་པ་འདྲ་བོ་ཡིན། མཚམས་མཚམས་ལ་རྣམ་རྟོག་གི་དངོས་ཡུལ་འདྲ་བོ་བཤད། མཚམས་མཚམས་ལ་དེ་ནས་རྟོག་མེད་ཤེས་པའི་དེ་ནས་དངོས་ཡུལ་འདྲ་བོ་བཤད། དེ་འདྲའི་སྣ་ཚོགས་བཤད་པ་རེད་དེ། ཡིན་ནའི་ཐག་ཆོད་པོ་གང་ཡང་མ་བྱུང་བ་རེད་ཟེར། ད་ཁོ་བོ་ནི་སྔར་བཤད་པ་ལྟར་འདི་སྔར་དེ་ཡིན་གཅིག་མིན་གཅིག་དགོས་རེད། སྔར་ག་རེ། དེ་ནས་ཡུལ་གྱི་གནས་ལུགས་དཔྱད་པའི་སྐབས་རང་མཚན་འཛིན་པ་རྟོག་མེད་དེ་ཞེས་པའི་སྐབས་སུ་བཤད་པ་ལྟར་གྲུབ་མཐའ་གཏིང་ཚུགས་པར་སྨྲའོ་ཟེར་ན། རྫས་ལྡོག་པ་སྤྱི་བྱེ་བྲག་སྒྲུབ་གཞན་སེལ་རྟོག་མི་རྟོག་འདི་ཚོའི་སྐོར་ལ་ཨ་ནི་ཐག་ཆོད་པ་གཞུང་གི་དགོངས་པའི་དོན་དག་བཤད་ཐུབ་ཀྱི་ཡོད་ཟེར་བ་རེད། ཨ་ནི་ཐག་ཆོད་པའི་བཤད་སྟངས་དེ་ག་རེ། དེ་ལྟར་ན་རྫས་དང་སྤྱི་ཡུལ། རྟོག་པ་རྟོག་མེད་བློ། སྣང་བ་གསལ་བ་འཛིན་སྟངས་བཤད་ཀྱི་ཡིན་ཟེར་བ། ད་དེ་ནི་དྲུག་བྱུང་བ་དྲུག་ནི་དགོས་པ་རེད། དེ་ནས་འདི་སྐོར་ད་འདི་བཤད་དགོས་དུས་འདི་དྲུག་པོ་འདི་བཤད་པ་ལ་ཡུལ། ཡུལ་ཅན། འཛིན་སྟངས་གསུམ་བཤད་དགོས་ཀྱི་ཡོད་རེད། འཛོམས་ད་བཤད་དགོས་རེད་བ། དེ་བཤད་ཡོང་དུས་ག་ལ། དེ་ནས་རྟོག་མེད་ཤེས་པའི་ཡུལ། རྟོག་མེད་ཤེས་པ་ཁོ་རང་རྟོག་མེད་ཤེས་པའི་འཛིན་སྟངས་གསུམ་བཤད་དགོས་རེད། ཨ་ནི་རྟོག་པའི་ཤེས་པའི་ཡུལ། རྟོག་པའི་ཤེས་པ་ཁོ་རང་རྟོག་པའི་ཤེས་པའི་འཛིན་སྟངས་གསུམ་བཤད་དགོས་རེད། དེ་ནང་ནས་རྫས་དང་གཅིག་བྱས། རྟོག་མེད་བློ་དང་གཉིས་བྱས། སྣང་བ་གསུམ་པོ་དེ་རྟོག་མེད་ལ་སྦྱར་རེད། སྤྱི་ཟེར་བ་དེ་དང་། རྟོག་པ་ཟེར་བ་དེ་དང་། གསལ་བ་ཟེར་མཁན་དེ། དེ་ནས་དེ་རིགས་ག་སོ་རེད། རྟོག་པ་ལ་སྦྱར་རེ་རེད། ད་ཡུལ་ཟེར་དེ་གཉིས་ཀ་ལ་སྦྱར་རེད། ད་བྱེད་དུས་རྟོག་མེད་ལ་སྦྱར་འགྲོ་དུས་གང་ལ། རྫས་ཡུལ་བྱས། རྟོག་མེད་ཀྱི་བློ་ཡུལ་ཅན་བྱས། སྣང་བ་འཛིན་སྟངས་རེད་ཟེར་བ་རེད། ཡུལ་གསལ་བར་སྣང་བའི་ཆ་དེ། རྟོག་མེད་ཀྱི་ཤེས་པ་ལ་ཡུལ་གསལ་བར་སྣང་བའི་ཆ་དེ་འཛིན་སྟངས་རེད། འཛིན་སྟངས་ཡིན་ཟེར། སྣང་བ་འཛིན་སྟངས་སོ་ཟེར་ན། དེ་ནས་གསལ་བར། བློ་ལ་ཡུལ་གསལ་བར། བློ་ལ་ཡུལ་སྣང་བའི་ཆ་དེ་ལ་འཛིན་སྟངས་ཟེར་གྱི་རེད། ཨ་ནི་བློ་ལ་ཡུལ་གསལ་བར་སྣང་བའི་ཆ་དེ་རྟོག་མེད་ཤེས་པའི་འཛིན་སྟངས་རེད་ཟེར་གྱི་རེད། བྱས་ཙང་རྫས་ཡུལ་བྱས། རྟོག་མེད་བློ་ཡུལ་ཅན་བྱས། སྣང་བ་འཛིན་སྟངས་སོ་ཟེར་ན། ཨ་ནི་རྟོག་མེད་ཀྱི་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ་ཨ་ནི་འཛིན་སྟངས་རེད་ཟེར་བ་རེད། ད་གསུམ་བཤད་པ་རེད། དེ་ནས་སྤྱི་ཡུལ་བྱས། རྟོག་པ་ཡུལ་ཅན་བྱས། གསལ་བ་འཛིན་སྟངས་ཟེར་ན། རང་ཡུལ་མི་གསལ་བའི་ཆ་དེ་རྟོག་པའི་འཛིན་སྟངས་རེད་ཟེར་བ་རེད། ད་རྟོག་པའི་འཛིན་སྟངས་དེ་རང་ཡུལ་མི་གསལ་བར་སྣང་བའི་ཆ་དེ། ཡང་ན་རྟོག་མེད་ཀྱི་ཤེས་པའི་འཛིན་སྟངས་དེ་རང་ཡུལ་གསལ་བར་སྣང་བའི་ཆ་དེ་འདྲས་བཤད་དགོས་རེད་ཟེར་བ་རེད། ད་ཡིན་དུས་བོད་པ་ཚོ་འདི་འདྲས་བཤད་ཐུབ་ཀྱི་ཡོད་མ་རེད། མཚམས་མཚམས་ལ་གཅིག་པ་བཤད། མཚམས་མཚམས་ལ་མི་གཅིག་པ་བཤད། མཚམས་མཚམས་ལ་དེ་ནས་རྣམ་རྟོག་གི་དངོས་ཡུལ་འདྲ་བོ་བཤད། མཚམས་མཚམས་ལ་དེ་ནས་དོན་གྱི་མངོན་སུམ་གྱི་ཡུལ་འདྲ་བོ་བཤད། དེ་འདྲ་བྱེད་ཀྱི་འདུག་ཟེར། མཚམས་མཚམས་ལ་སྤྱི་ཡོད་རེད་ཟེར། མཚམས་མཚམས་སྤྱི་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། ཨ་ནི་རང་ལུགས་དེ་འདྲ་བཤད་ཀྱི་ཡིན་ཟེར། བྱས་ཙང་དེ་གཏན་ལ་ཕབ་པ་ལ་ཟེར་དུས། ད་དེ་གཏན་ལ་ཕབ་པ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་བཤད་པའི་སྐབས་རེད། སྤྱི་དང་བྱེ་བྲག་གི་རྟོགས་ཚུལ་དེ་ཨ་ནི་གཏན་ལ་ཕབ་པ་ལ་དེ་ནི་རང་ལུགས་འདི་འདྲ་བྱེད་དགོས་རེད་ཟེར་བ་རེད། རྫས་དང་སྤྱི་གཉིས་ཡུལ། རྟོག་པ་རྟོག་མེད་གཉིས་པོ་དེ་ཡུལ་ཅན། རང་ཡུལ་གསལ་བར་སྣང་བའི་ཆ་དང་། གསལ་བ་སྟེ་རང་ཡུལ་མི་གསལ་བར་སྣང་བའི་ཆ་གཉིས་པོ་དེ་ཨ་ནི་རྟོག་པ་རྟོག་མེད་ཀྱི་འཛིན་སྟངས་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འོ་འདི་བཤད་དུས་ད་ཡུལ་གྱི་གནས་ལུགས་དཔྱད་པ། དེ་ནས་དེ་གཏན་ལ་ཕབ་པའི་ཚུལ་ཟེར་ཏེ་གཉིས་ཕྱིན་པ་རེད། འདི་གི་ཡུལ་ཡུལ་ཅན་གྱི་རྣམ་གཞག་ཟེར་ཏེ་བཤད་པ་རེད། ད་ ད་གཉིས་པ་རྫས་ལྡོག་དོན་ལ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་གྱི་རེད། དེ་ནས་རྫས་དང་ལྡོག་པ་དོན་ལ་དགག་པ་ལ་ཟེར་ན། རྫས་དང་ལྡོག་པ་དངོས་པོ་ཡིན་ཟེར། ད་རྫས་དང་ལྡོག་པ་དོན་ཟེར་ན་དངོས་པོ་རེད། རྫས་དང་ལྡོག་པ་གཉིས་དངོས་པོ་ལ་ཡོད་ཅེས་པའི་སྒྲུབ་སྟངས་དགག་པ་ལ་རྩ་བའི་ས་བཅད་གཉིས། མཚན་ཉིད་ཟེར་ན་རྫས་དང་ལྡོག་པའི་མཚན་ཉིད། ད་ག་ནང་བཞིན་དེ་ལ་བརྟེན་པའི་ཆོས་ཟེར་ན་རྫས་ལ་བརྟེན་པའི་ཆོས། དེ་ནས་ད་ནི་ག་སོ་རེད། ལྡོག་པ་ལ་བརྟེན་པའི་ཆོས་རེད། ད་མཚན་ཉིད་བཤད་དུས་འདི་ལ་མཚན་ཉིད་ཟེར་གཉིས་ཡོད་རེད། དེ་ནས་རྫས་ཀྱི་མཚན་ཉིད། ལྡོག་པའི་མཚན་ཉིད། རྫས་ལ་བརྟེན་པའི་ཆོས་ཀྱི་མཚན་ཉིད། ལྡོག་པ་ལ་བརྟེན་པའི་ཆོས་ཀྱི་མཚན་ཉིད་ཟེར་ནས་བཞི་བྱས། ད་དེ་ན་འདུག་ཅེས་མཚན་ཉིད་བྱས་ན་མཚན་ཉིད་བྱས། ཨ་ནི་དེ་ལ་བརྟེན་པའི་ཆོས་དགག་པ། ཡང་ན་འདི་སྐབས་ལ་མཚན་ཉིད་དང་ཟེར་ན། དེ་ནི་རྫས་ཀྱི་མཚན་ཉིད་དང་ལྡོག་པའི་མཚན་ཉིད་བཤད་པ་དེ་དགག་པ་བྱས། དེ་ནས་དེ་ལ་བརྟེན་པའི་ཆོས་ཟེར་དུས་རྫས་ལ་བརྟེན་པའི་ཆོས་རྫས་ཆོས་རེད། ལྡོག་པ་ལ་བརྟེན་པའི་ཆོས་ལྡོག་ཆོས་རེད། དེ་དགག་པ་གཉིས་ཡོད་ཟེར། ད་དགག་པ་ཟེར་དུས་གཉིས་ཡོད་རེད། དགག་པ་ཟེར་དུས་མཚན་ཉིད་དགག་པ། དེ་ལ་བརྟེན་པའི་ཆོས་དགག་པ་ཟེར་བ་རེད། ད་འདི་ལ་འདི་ག་རེ་ཟེར་བ་རེད། མཚན་ཉིད་དགག་པ་ཟེར་ན། དེ་ནས་དེ་གི་རྫས་ཀྱི་མཚན་ཉིད་དགག་པ། ལྡོག་པའི་མཚན་ཉིད་དགག་པ་རེད། ཨ་ནི་དེ་ལ་བརྟེན་པའི་ཆོས་དགག་པ། རྫས་ཆོས་ཀྱི་མཚན་ཉིད་དགག་པ། ལྡོག་ཆོས་ཀྱི་མཚན་ཉིད་དགག་པ་གཉིས་ཡོད་རེད་ཟེར་བ་རེད། ད་དང་པོ་དེ་བཤད་ཀྱི་འདུག་དང་པོ་དེ་ག་རེ། ད་འདི་བཤད་པ་ལ་དང་པོ་མཚན་ཉིད་དགག་པ་ལ། ད་དང་པོ་རྫས་ཀྱི་མཚན་ཉིད་དང་ལྡོག་པའི་མཚན་ཉིད་དགག་པ་ལ་ཁས་བླངས་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས། དང་པོ་ཁས་བླངས་བརྗོད་ན་ཟེར་བ་རེད། ཁས་བླངས་བརྗོད་པ་རེད། ཁས་བླངས་བརྗོད་པ་ཡིན་ན་ཟེར་བ་རེད། རྫས་དང་ལྡོག་པའི་མཚན་ཉིད་རིམ་པ་ལྟར། ད་རྫས་ཀྱི་མཚན་ཉིད་འདི་འདྲ་ཅིག་ཡིན། ལྡོག་པའི་མཚན་ཉིད་འདི་འདྲ་ཡིན་ཟེར་ནས་རིམ་པ་བཞིན་དུ་བཞག་གི་འདུག་ཟེར། ལྡོག་པ་དུ་མ་འབྲལ་མི་ཤེས་པའི། ལྡོག་པ་དུ་མ་འབྲལ་མི་ཤེས་པ་རྫས་ཟེར་དུས་གང་ལ། འདི་ག་རེ་རེད། དེ་ནས་ལྡོག་པ་མང་པོ་འཛོམས་པ་དེ། ལྡོག་པ་མང་པོ་འཛོམས་པ་དེ་རྫས་ཀྱི་མཚན་ཉིད་ཡིན་ཟེར། ལྡོག་པ་ག་རེ། ཤེས་བྱ། གཞལ་བྱ། གཞི་གྲུབ། ཡོད་པ། ཡུལ། དེ་འདྲའི་མང་པོ་འཛོམས་པ་ལ་རྫས་ཟེར་གྱི་རེད་ཟེར་གྱི་རེད། ད་ལྡོག་པ་དུ་མ་འབྲལ་མི་ཤེས་པ། ལྡོག་པ་དུ་མ་འབྲལ་མི་ཤེས་པ་ཟེར་ན། ལྡོག་པ་མང་པོ་འཛོམས་པ་རེད། དེ་ནས་ལྡོག་པ་མང་པོ་འཛོམས་པ་རེད། ལྡོག་པ་ག་རེ། དེ་ནས་གཞལ་བྱ་ལྟ་བུ། ཤེས་བྱ་ལྟ་བུ། གཞི་གྲུབ་ལྟ་བུ། ཡོད་ངེས་ལྟ་བུ། ཡུལ་ལྟ་བུ། དེ་ཚོ་མང་པོ་འཛོམས་པ་ལ་རྫས་ཟེར་གྱི་རེད་ཟེར་བ། ད་རྫས་ཀྱི་མཚན་ཉིད་ག་རེ་ཟེར་ན། ཨ་ནི་ལྡོག་པ་མང་པོ་འཛོམས་པ་ལ་ཟེར་གྱི་རེད་ཟེར་བ། ལྡོག་པ་དུ་མ་འབྲལ་མི་ཤེས་པ། ལྡོག་པ་དུ་མ་བྲལ་མི་ཤེས་པ་ཟེར་ན། མདོར་ན་ལྡོག་པ་མང་པོ་འཛོམས་པ་རེད། དེ་རེད་ཟེར། རྫས་ཀྱི་མཚན་ཉིད། འདུས་པ་ཅན་གྱི་ཆོས་ཁ་ཡར་བ་ཟེར་ན་མཚན་ཉིད་རེད། འདུས་པ་ཅན་ཁ་ཡར་བ་ཟེར་ན་ག་རེ་ཟེར་དགོས་རེད། དེ་ནས་འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་དགོས་རེད། འཛོམས་ཡས་ཀྱི་ལྡོག་པ་མང་པོ་དེ་ལྡོག་པའི་མཚན་ཉིད་རེད་ཟེར་དགོས་རེད། ད་རྫས་ཀྱི་མཚན་ཉིད་ག་རེ། ལྡོག་པ་མང་པོ་འཛོམས་པ། ལྡོག་པའི་མཚན་ཉིད་ག་རེ། འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་དགོས་རེད། ཡང་ན་འཛོམས་ཡས་ཀྱི་ཆོས་མང་པོ་ལབ་ནའི་འགྲིག་གི་རེད། འཛོམས་ཡས་ཀྱི་ཆོས་མང་པོ། འཛོམས་ཡས་ཀྱི་ཆོས་མང་པོ། འཛོམས་ཡས་ཀྱི་ཆོས། ཡང་འཛོམས་ཡས་ཀྱི་ཆོས་མང་པོ་ལབ་ནའི་རེད། འཛོམས་ཡས་ཀྱི་ལྡོག་པ་མང་པོ་དེ། དེ་ནི་ལྡོག་པའི་མཚན་ཉིད་རེད་ཟེར་བ་རེད། ད་འདི་ག་ལ་ཡིན་གཅིག་མིན་གཅིག་རྫས་ཀྱི་མཚན་ཉིད་དེ་ཧ་གོ་བ་བྱེད། ལྡོག་པའི་མཚན་ཉིད་དེ་ཧ་གོ་བ་བྱེད། ལྡོག་པ་དུ་མ་འབྲལ་མི་ཤེས་པ་ཟེར་ན། ལྡོག་པ་མང་པོ་འཛོམས་པ་རེད། ལྡོག་པ་མང་པོ་འཛོམས་པ་དེ་རྫས་ཀྱི་མཚན་ཉིད་ཡིན། འདུས་པ་ཅན་གྱི་ཆོས་ཁ་ཡར་བ་སྟེ། འཛོམས་ཡས་ཀྱི་ལྡོག་པ་མང་པོ་དེ་ལྡོག་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ཡང་གཞི་སོ་སོར་ངེས་པ་གཅིག་གི་སྟེང་དུ་རྫས་ཁྱབ་བྱེད་ལ་སྟེ་ཟེར་བ་རེད། དེ་ནས་གཞི་བུམ་པ་ལྟ་བུའི་གཅིག་གི་སྟེང་དུ་རྫས་ཁྱབ་བྱེད་ཀྱི་རེད་ཟེར་བ་རེད། དེ་ནས་དེ་དུས་གང་ལ་ལྡོག་པ་ཁྱབ་ཆུང་བ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་དུས་གང་ལ་གཞི་བུམ་པའི་སྟེང་དུ་ལྡོག་པ་མང་པོ་འཛོམས་ཡོང་གི་རེད། དཔེར་ན་ཤེས་བྱ། གཞལ་བྱ། ཡུལ། གཞི་གྲུབ་ལ་སོགས་ལྡོག་པ་མང་པོ་འཛོམས་པ་རེད། ད་ཇི་ལྟར་གཞི་བུམ་པའི་སྟེང་དུ་ཨ་ནི་ལྡོག་པ་མང་པོ་ཤེས་བྱ། གཞལ་བྱ། ཡུལ། གཞི་གྲུབ་འཛོམས་པ་ཡིན་དུས་ཨ་ནི་ དེ་ནི་བུམ་པ་དེ་རྫས་རེད་ཟེར་དགོས་རེད། ད་ཡིན་དུས་གཞི་སོ་སོར་ངེས་པ་གཅིག་གི་སྟེང་དུ་རྫས་ཁྱབ་བྱེད་ལ་ཟེར་ན། གཞི་བུམ་པ་ལྟ་བུ་གཅིག་གི་སྟེང་དུ་རྫས་ཁྱབ་ཀྱི་ཡོད་རེད། ད་དེ་དུས་ག་ལ་གཞི་གཅིག་ལ་རྫས་གཞི་བུམ་པ་ལྟ་བུའི་གཅིག་གི་སྟེང་དུ་རྫས་ཁྱབ་བྱེད་ཀྱི་རེད་ཟེར་དུས་ག་ལ་བུམ་པ་རྫས་རེད། དེ་ནས་བུམ་པ་ལ་ལྡན་པའི་ཆོས་ཤེས་བྱ་གཞལ་བྱ་ཡུལ་གཞི་གྲུབ་ལ་སོགས་ལྡོག་པ་རེད། ད་དེ་དུས་བུམ་པ་ཁྱབ་བྱེད་ཀྱི་རེད། བུམ་པ་དབང་བྱེད་དགོས་རེད། བུམ་པ་གིས་བུམ་པ་ལ་ལྡན་པའི་ཆོས་གཞལ་བྱ་ལ་ཁྱབ། བུམ་པ་གིས་བུམ་པ་ལ་ལྡན་པའི་ཆོས་གཞི་གྲུབ་ལ་ཁྱབ། བུམ་པ་གིས་དེ་ནས་བུམ་པ་ལ་ལྡན་པའི་ཆོས་ཤེས་བྱ་ལ་ཕར་ཁྱབ་པ་ཡིན་དུས་ཨ་ནི་ག་ཚོད་བུམ་པ་ཁྱབ་བྱེད་པ་ཡིན་དུས་རྫས་ཁྱབ་བྱེད་ཀྱི་རེད་ཟེར་བ། དེ་ལས་གཞན་དུ་ལྡོག་པ་ཁྱབ་བྱེད་ཟེར་ན། ད་གཞི་གཅིག་ལ་གཞི་གཅིག་འདྲ་བོ་ཅིག་ལ་སྦྱར་མེད་པ་ཡིན་ན་ཨ་ནི་ལྡོག་པ་ཁྱབ་བྱེད་ཀྱི་རེད་ཟེར་བ་རེད། ད་དེ་དུས་དེ་ནི་ཤེས་བྱ་གཞལ་བྱ་གཞི་གྲུབ་དེ་ཚོ་ག་ས་ག་ལ་འགྲོ་གི་ཡོད་རེད། དེ་ནི་ཁོ་ག་ས་ག་ལ་འགྲོ་དུས་ཨ་ནི་ཤེས་བྱ་དེ་བུམ་པ་ལ་ཡང་འགྲོ་གི་རེད། ཀ་བ་ལ་ཡང་འགྲོ་གི་རེད། དེ་ནི་རི་ལ་ཡང་འགྲོ། ཁང་པ་ལ་འགྲོ་གི། དེ་དུས་ཨ་ནི་ལྡོག་པ་ཁྱབ་བྱེད་ཀྱི་རེད་ཟེར་བ་རེད། ད་དེ་ཡང་གཞི་སོ་སོར་ངེས་པ་གཅིག་གི་སྟེང་རྫས་ཁྱབ་བྱེད་ལ་ཟེར་ན། གཞི་བུམ་པ་ལྟ་བུ་གཞི་གཅིག་གི་སྟེང་དུ་ད་འདི་འདྲ་ཅིག་དེ་ཡང་གཞི་སོ་སོར་ངེས་པ་གཅིག་གི་སྟེང་དུ་རྫས་ཁྱབ་བྱེད་ལ་ཟེར་ན། གཞི་གཅིག་གི་སྟེང་དུ་རྫས་དང་ལྡོག་པ་གཉིས་ནང་ནས་རྫས་ཁྱབ་བྱེད་ཡོད་རེད་ཟེར། གཞི་གཅིག་དཔེར་ན་བུམ་པ་ལྟ་བུ་རེད། དེ་རྫས་རེད། དེ་ལ་དེ་ནས་གཞལ་བྱ་གཞི་གྲུབ་ཡོད་པ། དེ་ནས་ཡུལ་ལ་སོགས་པ་ལྡོག་པ་དུ་མ་འཛོམས་ཡོད་རེད། དེ་འཛོམས་ཡོད་རེད། འཛོམས་ཡོད་རེད་ཟེར་བ་རེད། ད་དེ་དུས་ག་ལ་རྫས་ཁྱབ་བྱེད་ཀྱི་རེད། རྫས་དབང་བྱེད་ཀྱི་རེད། རྫས་བུམ་པ་གིས་བུམ་པ་ལ་ལྡན་པའི་ཤེས་བྱ་ལ་ཡང་ཁྱབ། གཞལ་བྱ་ལ་ཡང་ཁྱབ། ཡུལ་ལ་ཡང་ཁྱབ། དེ་འདྲ་བྱས་ཡོད་རེད། དེ་ལས་གཞན་དུ་ཟེར་ན། ད་གཞི་གཅིག་ལྟ་བུ་ལ་བསམ་བློ་མ་བཏང་ན་ལྡོག་པ་ཁྱབ་བྱེད་ཀྱི་རེད་ཟེར། དེ་གཞལ་བྱ་དེ་ཡིན་གཅིག་མིན་གཅིག་བུམ་པའི་སྟེང་དུ་འགྲོ་དགོས་མ་རེད། བུམ་པ་ཀ་བ་ཁང་པ་རི་ནགས་ཚལ་ཐམས་ཅད། ཤེས་བྱ་དེ་གཞི་བུམ་པ་ལྟ་བུ་གཅིག་གི་སྟེང་འགྲོ་དགོས་ཀྱི་མ་རེད། བུམ་པ་ཀ་བ་ཁང་པ་རི་ཚང་མ་ལ་ཁྱབ། དེ་དུས་ལྡོག་པ་ཁྱབ་བྱེད་ཀྱི་རེད་ཟེར། དཔེར་ན། ཁྲབ་དང་ཁྲབ་ཀྱི་བྱང་བུ་བཞིན་ཟེར། འདི་ལྟ་རྫས་ཀྱི་དཔེར་བརྗོད་འདྲ་པོ་དེ་ཁྲབ་རེད། དེ་དམག་རྒྱག་པའི་སྐབས་ལ་གཟུགས་པོ་ལ་གོན་ཡས་ཀྱི་ལྕགས་ཀྱི་དུག་ལོག་དེ་ལ་ཁྲབ་ཟེར་གྱི་རེད་བ། ཁྲབ་ཀྱི་བྱང་བུ་ཟེར་ན་ཁྲབ་ཀྱི་ཁ་བྱང་རེད། ད་དེ་རེད། ཁྲབ་ཀྱི་ཁ་བྱང་དེ་ལྡོག་པའི་དཔེར་བརྗོད་རེད། འདི་ད་གཞི་ཁྲབ་ལྟ་བུ་གཅིག་གི་སྟེང་དུ་བསམ་བློ་བཏང་ན། དེ་ནི་ག་རེ་ཟེར་རེད། ཁྲབ་ལ་ཁྲབ་ཀྱི་ཁ་བྱང་ལྡན་པ་ཡིན་ན་ཡང་དེ་ཁྲབ་ཁྱབ་ཆེ་ཡོད་རེད། ག་རེ་ཟེར་ན་ཁྲབ་ཀྱི་ཁ་བྱང་ལ་ཚུར་ཁྱབ་ཡོད་རེད། ཨ་ནི་གཞི་སོ་སོར་ངེས་པ་ཡིན་ན་ནི་བྱང་བུ་ཟེར་ན་ཁ་བྱང་རེད། ཁ་བྱང་ནི་ཁྱབ་ཆེ་རེད། དེ་ནི་ཁྲབ་ཀྱི་ཁ་བྱང་། ཁང་པའི་ཁ་བྱང་། ཨ་ནི་མིའི་ཁ་བྱང་། ལུང་པའི་ཁ་བྱང་ག་ས་ག་འགྲོ་གི་ཞེས་ཟེར་རོ་ཟེར་བ་རེད། ད་མདོར་ན་འདིའི་སྐབས་ལ་ཁོ་ག་རེ་རེད། རྩ་ནང་པ་ལ་སོགས་པ་རྣམས་ཀྱིས་རྫས་གཅིག་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཡིན་པར་ཁས་བླངས་པ་རེད། དེ་མ་བྱུང་བ་རེད། རྫས་བུམ་པ་ལྟ་བུ་གཅིག་ལྡོག་པ་གཞལ་བྱ་ཡོད་པ་ཤེས་བྱ་ཡུལ་ལ་སོགས་པ་རྣམས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པར་ཁས་བླངས་པ་ཡིན་ཟེར་བ་རེད། ཞེས་ཟེར་རོ་ཟེར་བ་རེད། ད་འདི་བར་དུ་ཨ་ནི་ཁས་བླངས་བརྗོད་པ་རེད། ད་དེ་མི་འཐད་དེ་ཟེར། འདི་མི་འཐད་དེ་ཟེར་དུས་ག་ལ། དེ་ནས་དགག་པ་རེད། ད་ངེས་པ་དགག་པ་རེད། དེ་མི་འཐད་དེ་ཟེར་དུས། རྫས་གཅིག་གི་སྟེང་དུ། དེ་ནས་རྫས་གཅིག་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཟེར་བ་དེ་རྩ་ནས་འགྲིག་གི་མ་རེད་ཟེར་བ་རེད། འདི་མི་འཐད་ཟེར་ན། རྫས་གཅིག་ཡིན། རྫས་གཅིག་ལ་རྫས་གཅིག་དེ་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཡིན་པ་རྩ་བ་ནས་མི་འཐད་ཟེར་བ་རེད། ག་རེ་ཟེར་ན། ལྡོག་པ་བློས་སྒྲོ་བཏགས་ནས་གཞན་སེལ་གྱི་དོན་དང་འབྲེལ་བར་ཟད་ཀྱི་སྟེ། ལྡོག་པ་ཡིན་ཚད་ཐམས་ཅད་རྣམ་རྟོག་གིས་བཟོས་བཞག་པ་རེད་ཟེར་བ་རེད། དེ་ཙམ་ལབ་ན་འགྲིག་གི་རེད། ལྡོག་པ་བློས་སྒྲོ་བཏགས་ནས་གཞན་སེལ་གྱི་དོན་དང་འབྲེལ་བར་ཟད་ཀྱི་སྟེ། ལྡོག་པ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། དེ་ཡིན་དུས་དོན་ལ་མི་གནས་པས། བྱས་ཙང་དངོས་པོ་མ་རེད་ཟེར་བ་རེད། དངོས་པོ་མ་ཡིན་ཙང་ལྡོག་པ་དུ་མ་དང་འབྲལ་མི་ཤེས་འདུ་རྒྱུ་མེད་ཟེར་ན། རྫས་གཅིག་དང་ངོ་བོ་དབྱེར་མེད། རྫས་གཅིག་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཆགས་འགྲོ་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདི་མི་འཐད་དེ་ཟེར་ན། རྫས་གཅིག་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཟེར་མཁན་དེ་རྩ་བ་ནས་མི་འཐད་ཟེར་བ་རེད། ག་རེ། ལྡོག་པ་བློས་སྒྲོ་བཏགས་ནས་གཞན་སེལ་གྱི་དོན་དང་འབྲེལ་བར་ཟད་ཀྱི་སྟེ། ལྡོག་པ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། དོན་ལ་མི་གནས། ལྡོག་པ་མི་གནས་པའི་བྱས་ཙང་ལྡོག་པ་དངོས་པོ་མ་རེད། དངོས་པོ་མ་རེད། དངོས་པོ་མ་ཡིན་པའི་དངོས་པོ་མ་ཡིན་ཙང་། ལྡོག་པ་དུ་མ་འབྲལ་མི་ཤེས་པར་འདུ་རྒྱུ་མེད་དོ་སྟེ། རྫས་གཅིག་དང་། དེ་ནི་ལྡོག་པ་མང་པོ་ངོ་བོ་དབྱེར་མེད་ཟེར་མཁན་ཡོང་དགོས་དོན་ག་རེ་ཡོད་མ་རེད་ཟེར་བ་རེད། ད་གལ་ཏེ་འདུ་ན་མུ་སྟེགས་ཀྱི་ཡན་ལག་དང་ཐ་དད་རྣམས་ཡན་ལག་གཅིག་རྫས་གཅིག་དང་འབྲལ་མི་ཤེས་པར་འདུས་པར་འདོད་པ་ལ་ཁྱད་པར་ཅི་ཞིག་ཡོད་ཟེར་འདི་བ་དོན་དག་གཅིག་རེད། ད་གལ་སྲིད་རྫས་གཅིག་ལྡོག་པ་དུ་མ་དང་ངོ་བོ་དབྱེར་མེད་ཡིན་པར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་མུ་སྟེགས་བྱེ་བྲག་པའི་ཡན་ལག་གི་རྐྱེན་གྱི་རྫས་གཅིག་དེ་ཡན་ལག་དུ་མ་དང་ངོ་བོ་དབྱེར་མེད་ཡིན་ཟེར་བའི་གྲུབ་མཐའ་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། གལ་ཏེ་འདུ་ན་མུ་སྟེགས་བྱེད་ཀྱི་ཡན་ལག་ཐ་དད་རྣམས་ཡན་ལག་གཅིག་གི་རྫས་གཅིག་དང་འབྲལ་མི་ཤེས་པར་འདུས་པར་འདོད་པ་དང་ཁྱད་པར་ཅི་ཞིག་ཡོད་ཅེས་ཏེ། འདི་དོན་དག་གཅིག་རེད། ད་འདི་ལབ་དུས་གལ་ཏེ་རྫས་གཅིག་དེ་ལྡོག་པ་དུ་མ་དང་ངོ་བོ་དབྱེར་མེད་ཡིན་པར་ཁས་བླངས་ན། མུ་སྟེགས་བྱེ་བྲག་པའི་ཡན་ལག་གཅིག་གི་རྫས་གཅིག་དེ་ཡན་ལག་དུ་མ་དང་ངོ་བོ་དབྱེར་མེད་སུ་ཁས་བླངས་པའི་གྲུབ་མཐའ་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་དེ་འདྲའི་དེ་ལ་ཁྱེད་རང་གི་ལན་ལ་དེ་བཀག་མ་ཐུབ་པའི་ག་རེ་ཡོད་རེད། མུ་སྟེགས་པའི་ཡན་ལག་ཅན་དེ་ཡན་ལག་དུ་མ་དང་རྫས་གཅིག་ཡན་ལག་དུ་མ་དང་དབྱེར་མེད་ཡིན་དུས་ཨ་ནི་རྫས་གཅིག་མ་རེད་མང་པོ་ཆགས་ཀྱི་རེད་ཟེར་བ་ཡིན་ན་ནི་ཁྱོད་རང་ལ་དེ་ནང་བཞིན་ཡོང་གི་རེད་ཟེར། རྫས་གཅིག་དེ་ནི་རྫས་གཅིག་རྫས་གཅིག་ཆགས་ཀྱི་མ་རེད། ཁྱོད་ལྡོག་པ་མང་པོ་དང་དབྱེར་མེད་ཡིན་པར་ཁས་བླངས་ཡིན་པ་ཟེར་གྱི་རེད། འོ་འདི་ག་རེད། དེ་ལྟར་ཡིན་དུ་ཆུག་ན་ཡང་། དེ་ལྟར་ཡིན་དུ་ཆུག་ན་ཡང་ཟེར་དུས། བརྟག་པ་མཐའ་བཟུང་དུ་རྫས་གཅིག་ལྡོག་པ་དུ་མ་དང་ངོ་བོ་དབྱེར་མེད་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། ཁྱོད་རང་གི་མཚན་ཉིད་དེ་འགྲིག་གི་མི་འདུག་གལ་ཏེ་དེ་ལྟར་ཡིན་དུ་ཆུག་ན་ཡང་ཟེར་མཚམས་ཀྱིས་བཅད། མཚན་ཉིད་དེ་མི་སྲིད་པ་ཡིན་ཏེ་མཚམས་ཀྱིས་བཅད། ད་སྐྱོན་རེད། དེ་ལྟར་ཡིན་དུ་ཆུག་ན་ཡང་ཟེར། བརྟག་པ་མཐའ་བཟུང་དུ་རྫས་གཅིག་ལྡོག་པ་དུ་མ་དང་ངོ་བོ་དབྱེར་མེད་ཡིན་པར་ཁས་ལེན་པའི་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། མཚན་ཉིད་དེ་མི་སྲིད་དེ་ཟེར་ན། རྫས་ཀྱི་མཚན་ཉིད་ལྡོག་པ་མང་པོ། ལྡོག་པ་མང་པོ་འཛོམས་པ་ཟེར་རྒྱུ་དེ་དང་། ལྡོག་པའི་མཚན་ཉིད་འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་བ་དེ་རྩ་བ་རང་ནས་མཚན་ཉིད་ཡག་པོ་ཅིག་ཆགས་ཀྱི་མི་འདུག་ཟེར་བ་རེད། ད་ཁ་ཡར་བ་ཟེར་དེ་སོ་སོ་རེ་རེ་བ་ཟེར་བའི་དོན་དག་རེད། དེ་སོ་སོ་རེ་རེ་བ་ཟེར་དེ་མང་པོ་ཞེས་པའི་དོན་དག་རེད་བ། རེ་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 དེ་ནི་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ད་མཚན་ཉིད་དེ་མི་སྲིད་ཟེར་ན། རྫས་ཀྱི་མཚན་ཉིད་ལྡོག་པ་མང་པོ་འཛོམས་པ། ལྡོག་པའི་མཚན་ཉིད་འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་མཁན་དེ་རྩ་ནས་འགྲིག་གི་མི་འདུག་ཟེར་བ། རྒྱུ་མཚན་ག་རེ། ད་འདི་མཚན་ཉིད་བཞག་པ། དེ་འདྲའི་མཚན་ཉིད་བཞག་པ་ཡིན་ན་ཕན་ཚུན་རྟོག་པ་བརྟེན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། དཔེར་ན་ལྷས་བྱིན་ཕ་བུས་མཚོན་པ་ལྟར། ཨ་ནི་རྫས་གོ་བ་ལྡོག་པ་ལ་ལྟོས་ཟེར་དུས་གོ་ན། རྫས་ཧ་གོ་བ་ལ་ལྡོག་པ་ཧ་གོ་བ་སྔོན་དུ་འགྲོ་དགོས་པར་ཆགས་པ། དེ་ཆགས་ཀྱི་འདུག་རྫས་གོ་བ་ལ་ལྡོག་པ་ལ་ལྟོས་ཟེར། ག་རེ་ཟེར། ཁོས་ག་ལབ་དགོས་རེད། རྫས་དང་ལྡོག་པའི་མཚན་ཉིད་ག་རེ། རྫས་ཀྱི་མཚན་ཉིད་ལྡོག་པ་མང་པོ་འཛོམས་པ་ཟེར་གྱི་རེད། ལྡོག་པའི་མཚན་ཉིད་འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་དགོས་རེད། ད་དེ་ཡིན་དུས་ཁྱད་མཚར་པོ་ཞེ་པོ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་རྫས་གོ་བ་ལྡོག་པ་ལ་ལྟོས་ཟེར་ན། རྫས་ཧ་གོ་བར་བྱ་བ་ལ་དང་པོ་ལྡོག་པ་ཧ་གོ་བ་སྔོན་དུ་འགྲོ་དགོས་པ། དེ་ནས་ལྡོག་པ་ཧ་གོ་བ་ལ་རྫས་ཧ་གོ་བ་སྔོན་དུ་འགྲོ་དགོས་པས། བྱས་ཙང་ལྷས་བྱིན་ཕ་བུས་མཚོན་པ་ལྟར་ཕན་ཚུན་བརྟེན་པའི་སྐྱོན་ཡོད་ནོ། ཕན་ཚུན་རྟོག་པ་བརྟེན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། དེ་མཚན་ཉིད་དེ་འགྲིག་ཡོད་མ་རེད། ད་ཕན་ཚུན་རྟོག་པར་ཐལ་བའི་སྐྱོན་ཡོད་ན་ཐ་མ་ཐ་མ་དེ་རྫས་ངོ་ཤེས་ཀྱི་མ་རེད། ལྡོག་པ་ཡང་ངོ་ཤེས་ཀྱི་མ་རེད། ད་ཁྱོད་རང་གིས་དེ་ནས་གཞི་མཚན་གཞི་ལ་བཀར་ན་ཡང་འགྲིག་མི་འདུག་སྤྱི་མཚན་ཉིད་ཀྱང་འགྲིག་མི་འདུག་ཟེར་བ་རེད། འོ་དེ་འདྲས་བྱས་ནས་གལ་ཏེ་དེ་ལྟར་ཆུག་ན་ཡང་ཟེར་དུས་མཚམས་ཀྱིས་བཅད། མཚན་ཉིད་དེ་མི་སྲིད་པ་ཡིན་ཏེ་མཚམས་བཅད། དེ་ནས་ལྡོག་པ་གོ་བ་ལ། རྫས་གོ་བ་ལྡོག་པ་ལ་ལྟོས། ལྡོག་པ་གོ་བ་རྫས་ལ་ལྟོས་པས་ཕན་ཚུན་བརྟེན་པའི་རྐྱེན་ཡིན་ནོ་ཟེར་དུས། གལ་ཏེ་དེ་ལྟར་ཡིན་དུ་ཆུག་ན་ཡང་ཟེར་དུས། གལ་སྲིད་བརྟག་པ་མཐའ་བཟུང་དུ་རྫས་གཅིག་ལྡོག་པ་མང་པོ་དང་ངོ་བོ་དབྱེར་མེད་ཡིན་པའི་དབང་དུ་བཏང་ན་ཡང་ཟེར་བ་རེད། མཚན་ཉིད་དེ་མི་སྲིད་པ་ཡིན་ཏེ་ཟེར་དུས། ལྡོག་པ་མང་པོ་འཛོམས་པ་ཟེར་བ་དང་། རྫས་ཀྱི་མཚན་ཉིད་ལྡོག་པ་མང་པོ་འཛོམས་པ། ལྡོག་པའི་མཚན་ཉིད་འཛོམས་ཡས་ཀྱི་ལྡོག་པ་མང་པོ་ཟེར་མཁན་དེ་འགྲིག་མི་འདུག་ཟེར་བ། དེ་འདྲའི་མཚན་ཉིད་བཞག་བཞག་པ་ཡིན་ན། རྫས་གོ་བ་ལྡོག་པ་ལ་ལྟོས་ཟེར་ན། དེ་ནི་རྫས་ཧ་གོ་བར་བྱ་བ་ལ་ལྡོག་པ་ཧ་གོ་བ་སྔོན་དུ་འགྲོ་དགོས། ལྡོག་པ་གོ་བ་ལ་ལྡོག་པ་ཧ་གོ་བ་ལ་རྫས་ལ་ལྟོས། རྫས་ཧ་གོ་བ་སྔོན་དུ་འགྲོ་དགོས་པས། དེ་ནི་ལྷས་བྱིན་ཕ་བུས་མཚོན་པའི་དཔེ་ལྟར་དུ་ ཕན་ཚུན་བརྟེན་པའི་སྐྱོན། ཕན་ཚུན་རྟོག་པ་བརྟེན་པར་ཐལ་བའི་སྐྱོན་ཆེན་པོ་ཁྱོད་ལ་འདུག་ཟེར་གྱི་རེད། འོ་འདི་གི་ཨ་ནི་མཚན་ཉིད་དགག་པ་ཟེར་ཏེ་བཤད་པ་རེད། ད་གཉིས་པ་དེ་ནས་དེ་ལ་བརྟེན་པའི་ཆོས་དགག་པ་ཟེར་ཏེ། གཉིས་པ་དེ་ལ་བརྟེན་པའི་ཆོས་དགག་པ་ཟེར་བ། དེ་གཉིས་པ་དེ་ལ་བརྟེན་པའི་ཆོས་དགག་པ་ཟེར་བ་ལ། དེ་ནས་དེ་ལ་བརྟེན་པའི་ཆོས་དགག་པ་ཟེར་མཁན་དེ་ལ་རྫས་ཆོས་དང་ལྡོག་ཆོས་ཀྱི་མཚན་ཉིད་བཤད་པ་རེད། དེ་ལ་བརྟེན་པའི་ཆོས་ཟེར་ན་རྫས་ལ་བརྟེན་པའི་ཆོས་ལ་རྫས་ཆོས། ལྡོག་པ་ལ་བརྟེན་པའི་ཆོས་ལ་ལྡོག་ཆོས་ཟེར་གྱི་རེད། དེ་ལྟ་བུའི་རྫས་ཆོས་དང་ལྡོག་ཆོས་ཀྱི་མཚན་ཉིད་དགག་པ་ལ་ཁས་བླངས་བརྗོད་པ་དེ་དགག་པ་གཉིས་ཡོད་པ་ལ་དང་པོ་ཁས་བླངས་བརྗོད་ན་ཟེར་བ། ཁས་བླངས་བརྗོད་པ་ནི། རྫས་ལ་བརྟེན་པའི་ཆོས་ཟེར་ན་རྫས་ཆོས་རེད། ལྡོག་པ་ལ་བརྟེན་པའི་ཆོས་ཟེར་ན་ལྡོག་ཆོས་རེད། དེ་གཉིས་ཀྱི་མཚན་ཉིད་ཀྱང་བཤད་ན། རིམ་པ་བཞིན་ནས་བཤད་ན་འདི་འདྲ་ཡིན་ཟེར་བ་རེད། དངོས་འགལ་རྫས་གཅིག་ལ་མི་འདུ་བ་ཟེར་ན། རྫས་ཆོས་ཀྱི་མཚན་ཉིད། ལྡོག་པ་གཅིག་ལ་མི་འདུ་བ་ཟེར་ན་ལྡོག་ཆོས་ཀྱི་མཚན་ཉིད་ཟེར་བ་རེད། དངོས་འགལ་རྫས་གཅིག་ལ་མི་འདུ་བ་ཟེར་ན། དེ་དང་དེ་མིན། དེ་དང་དེ་མིན། དེ་དང་དེ་མིན་རྫས་གཅིག་ལ་མི་འདུ་བ་ཟེར་ན་རྫས་གཅིག་གི་སྟེང་། དེ་དང་དེ་མིན་གཉིས་ཀ་རྫས་གཅིག་གི་སྟེང་དུ་མེད་པ་དེ། དེ་ནི་རྫས་ཆོས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་བ་ལ་དཔེར་བརྗོད་ཡོང་གི་འདུག་དཔེར་ན་དངོས་འགལ་རྫས་གཅིག་ལ་མི་འདུ་བ་ཟེར་ན། དེ་དང་དེ་མིན་ཟེར་ན་དངོས་འགལ་རེད་བ། གཞི་མཐུན། དེ་དང་དངོས་འགལ་རྫས་གཅིག་ལ་མི་འདུ་བ་སྟེ། དེ་དང་དེ་མིན་རྫས་གཅིག་གི་སྟེང་དུ་མེད་པ་དེ། དེ་ནི་རྫས་ཆོས་ཀྱི་མཚན་ཉིད། ལྡོག་པ་གཅིག་ལ་མི་འདུ་བ་སྟེ། དེ་དང་དེ་མིན་ལྡོག་པ་གཅིག་གི་སྟེང་དུ་མེད་པ་དེ། ལྡོག་ཆོས་ཀྱི་མཚན་ཉིད། ལྡོག་ཆོས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་རྫས་ལ་བརྟེན་པའི་ཆོས་ཟེར་ན་རྫས་ཆོས་རེད། ལྡོག་པ་ལ་བརྟེན་པའི་ཆོས་ཟེར་ན་ལྡོག་ཆོས་རེད། ད་འདི་ཤེས་པར་བྱ་བ་ལ་དང་པོ་ཁས་བླངས་བརྗོད་དགོས་ར། ཁས་བླངས་བརྗོད་ན་དང་པོ་རྫས་ཆོས་ཀྱི་མཚན་ཉིད་ག་རེ་རེད་ཟེར་ན། དངོས་འགལ་རྫས་གཅིག་ལ་མི་འདུ་བ་ཟེར་ན། དེ་དང་དེ་མིན་རྫས་གཅིག་ལ་མེད་པ། དེ་དང་དེ་མིན་གཉིས་ཀ་རྫས་གཅིག་གི་སྟེང་དུ་མེད་པ་ཟེར་བ་རེད། ལྡོག་པ་ལ་མི་འདུ་བ་ཟེར་ན། དེ་ནི་དེ་དང་དེ་མིན་གཉིས་ཀ་ལྡོག་པ་གཅིག་གི་སྟེང་དུ་མེད་པ་དེ་ལྡོག་ཆོས་ཀྱི་མཚན་ཉིད་ཡིན་ཟེར་བ། ད་མཚན་གཞི་རིམ་པ་བཞིན་རྟག་མི་རྟག་རྫས་བུམ་པ་ལ་མི་འདུ་བའི་རྫས་ཆོས་ཡིན་ཞིང་ཟེར་ན། དཔེར་ན། དེ་དང་དེ་མིན་ཞེས་པ་ཡིན་དུས། དེ་རྟག་པ་དང་། དེ་མིན་མི་རྟག་པ་གཉིས། རྫས་བུམ་པ་ལ་མི་འདུ། རྫས་བུམ་པ་ལྟ་བུ་གཅིག་གི་སྟེང་དུ་མེད་པ་ཡིན་དུས། དེ་འདྲའི་དཔེར་བརྗོད་དེ་རྫས་ཆོས་ཀྱི་དཔེར་བརྗོད་ཡིན་གསུངས་ཡིན་ཞིང་། འོ་ད་འདི་གི་རྫས་ཆོས་ཀྱི་དཔེར་བརྗོད་བཤད་པ་རེད། དེ་དང་དེ་མིན། དེ་རྟག་པ་དང་དེ་མིན་མི་རྟག་པ་གཉིས་ཀ་རྫས་བུམ་པ་ལ་མི་འདུ་བའི་རྫས་བུམ་པ་ལྟ་བུའི་གཅིག་གི་སྟེང་དུ་མེད་པ་ཡིན་ཙང་། དེ་འདྲ་དེ་ཨ་ནི་རྫས་ཆོས་ལ་རྫས་ཆོས་ཀྱི་དེ་ནི་མཚན་གཞི་ཡིན་ཟེར་བ་རེད། དེ་ནི་ཡིན་པས། མེད་དགག་དང་མ་ཡིན་དགག་ཤེས་བྱ་ཙམ་དུ་སྟེང་དུ་མི་འདུ་ཟེར་བ་རེད། དེ་ནས་དེ་མེད་དགག་དང་དེ་མིན་མ་ཡིན་དགག་ད་མེད་དགག་ཟེར་ན་ཕར་དགག་རྐྱང་དེར་དགག་པ་དགག་པ་རྐྱང་། མ་ཡིན་དགག་ཟེར་ན་དགག་པའི་ཤུལ་ལ་ཚུར་སྒྲུབ་ཡོང་བའི་ཅིག་ཡོད་རེད། དེ་ལ་མ་ཡིན་དགག་ཟེར་བ་རེད། བུམ་པ་དག་པའི་ས་ཕྱོགས་ལྟ་བུ་དེ་མ་ཡིན་དགག་རེད། བུམ་པ་ཡོད་མ་རེད། བུམ་པ་མེད་པའི་ས་རེད་ལབ་དུས་ག་ལ་ཕར་བུམ་པ་བཀག་པ་རེད་དེ་ས་ཕྱོགས་ལ་ཚུར་སྒྲུབ་དགོས་རེད། མེད་དགག་ཟེར་ན་དགག་པ་དགག་རྐྱང་། དེ་ནས་མ་ཡིན་དགག་ཟེར་ན་དགག་སྒྲུབ་གཉིས་ཀ་ཡོད་པ། དེ་ལ་དགག་པ་ཡིན་མཁན་སྒྲུབ་པ་ཡིན་མཁན་མ་ཡིན་དགག་མེད་དགག་ཟེར་ན་དགག་པ་དགག་རྐྱང་། དེ་ལ་མེད་དགག་རེད། ད་མེད་དགག་དང་མ་ཡིན་དགག་གཉིས་པོ་དེ། དེ་མེད་དགག་དང་དེ་མིན་མ་ཡིན་དགག་གཉིས་པོ་དེ། ཤེས་བྱ་ཙམ་ཐོབ་ཀྱི་སྟེང་དུ་ཟེར་ན། ལྡོག་པ་ཤེས་བྱ་ཙམ་གྱི་སྟེང་དུ་མི་འདུ་བ། དེ་ནས་ད་ག་སོ་རུ་ལྡོག་ཆོས་ཀྱི་དཔེར་བརྗོད་རེད་ཟེར་བ་རེད། ཡིན་ན་ཡང་རྫས་བེམ་པོའི་སྟེང་འདུ་བ་མི་འགལ་བས་ཟེར། ཡིན་ན་ཡང་དེ་ནས་དེ་མེད་དགག་དང་དེ་མིན་མ་ཡིན་དགག་དེ་རྫས་བུམ་པ་ལྟ་བུ་གཅིག་གི་སྟེང་དུ་ཡོང་ཆོག་གི་རེད། ཡོང་ཆོག་གི་རེད། གཉིས་ཀ་ཡོང་ཆོག་གི་རེད་ཟེར། ཡོང་བ་ལ་སྐྱོན་གང་ཡང་ཡོད་མ་རེད། གང་ལྟར་དང་པོ་ཤེས་བྱ་ཙམ་གྱི་སྟེང་དུ་མེད་དགག་མ་ཡིན་དགག་གཉིས་ཀ་མེད་པ་དེ་ལྡོག་ཆོས་ཀྱི་མཚན་གཞི་ཡིན་ཟེར་གི་རེད་ཟེར་བ་རེད། ཡ་ད་ང་ཚོ་རྫས་ལ་བརྟེན་པའི་ཆོས་ཟེར་ན་རྫས་ཆོས་རེད། ལྡོག་པ་ལ་བརྟེན་པའི་ཆོས་ཟེར་ན་ལྡོག་ཆོས་རེད། ཨ་ནི་རྫས་ཆོས་ཀྱི་མཚན་ཉིད་ག་རེ་རེད་ཟེར་ན། དེ་ནི་དེ་དང་དེ་མིན་རྫས་གཅིག་གི་སྟེང་དུ་མེད་པ་དེ་ཡིན་ཟེར་རྒྱུ། དཔེར་བརྗོད། དེ་རྟག་པ་དེ་མིན་མི་རྟག་པ་གཉིས་ཀ་རྫས་བུམ་པ་ལྟ་བུའི་གཅིག་གི་སྟེང་དུ་མེད་པ་དེ་དེའི་དཔེར་བརྗོད་ཡིན་ཟེར་བ་རེད། ལྡོག་ཆོས་ཀྱི་ད་མཚན་ཉིད་ག་རེ། དེ་དང་དེ་མིན་ལྡོག་པ་གཅིག་གི་སྟེང་དུ་མེད་པ་དེ་ཡིན་ཟེར་བ་རེད། ད་དཔེར་བརྗོད་ག་རེ་ཟེར་ན་དེ་མེད་དགག་ དེ་མིན་མ་ཡིན་དགག་གཉིས་པོ་དེ། དེ་ནས་ལྡོག་པ་ཤེས་བྱ་ཙམ་གྱི་སྟེང་དུ་མེད་པ་དེ་དེའི་དཔེར་བརྗོད་ཡིན་ཟེར་བ་རེད། འོ་ད་དེ་ཡིན། ད་འདི་ཁས་ལེན་དུས་གང་ལྟར་དེ་ནས་བདེན་རྫུན་དེ་ནས་རྣམ་རྟོག་གི་ཡུལ་ཡིན་པར་ཁས་བླངས་ན། དེ་ལྟ་བུའི་རྫས་ཆོས་དེ་ཡང་ཨ་ནི་རྗེས་དཔག་ཚད་མའི་ཡུལ་ཡིན། དེ་ལྟ་བུའི་ལྡོག་ཆོས་དེའང་རྗེས་དཔག་ཚད་མའི་ཡུལ་ཡིན་ཟེར་བ་རེད། དེ་ན་ནི་ལྡོག་ཆོས་རྗེས་དཔག་ཚད་མའི་ཡུལ་ཡིན་པ་འདྲ་ཧ་ལས་ཡོད་མ་རེད་དེ། རྫས་ཆོས་རྗེས་དཔག་ཚད་མའི་ཡུལ་ཡིན་པར་ཁས་བླངས་ན། དངོས་པོ་རྗེས་དཔག་ཚད་མའི་ཡུལ་ཡིན་པར་ཁས་བླངས་པ་དང་གཅིག་པ་ཆགས་སོང་། སྐྱོན་འདིས་བྱས་པར་ཞེས། ཨ་ནི་ད་རྫས་ཆོས་ལྡོག་ཆོས་གཉིས་ཀ་རྗེས་དཔག་ཚད་མའི་ཡུལ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་དེ་འདི་དགག་དགོས་རེད་བ། ད་གཉིས་པ་དེ་དགག་པ་ལ་ར་ཟེར་བ་རེད། ད་གཉིས་པ་དེ་དགག་པ་ལ་ས་བཅད་གསུམ། མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་ལ། དང་པོ་མཚམས་སྦྱར་ནི་ཟེར་བ། འདི་དག་ཀྱང་མི་འཐད་དེ། འདི་ཙམ་རེད་མཚམས་སྦྱར་ཏེ། དེ་ནི་རྫས་ཆོས་དེ་དག་རྗེས་དཔག་ཚད་མའི་དངོས་ཡུལ་ཡིན་ཟེར་བ་དེ་མི་འཐད་ཟེར་བ། ཡང་ན་རྗེས་དཔག་ཚད་མའི་དངོས་པོ་རང་མཚན། རྗེས་དཔག་ཚད་མས་རྫས་ཆོས་འཛིན་ན་རྗེས་དཔག་ཚད་མས་དངོས་པོ་རང་མཚན་པ་འཛིན་པ་རེད། ད་རྗེས་དཔག་ཚད་མས་དངོས་པོ་རང་མཚན་འཛིན་པ་དེ་འཐད་པ་མ་ཡིན་ཏེ་ཟེར་ན་མཚམས་སྦྱར། ད་དེ་ནས་ད་དེ་ཤུལ་ལ་རྩ་བ་བཤད་དགོས་རེད། གཉིས་པ་རྗེས་དཔག་དངོས་པོར་མི་འཛིན་པས་དེ་ལ་རྫས་ཆོས་འཐད་མ་ཡིན་ཟེར། ད་གསལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཞེད་ཟེར་ན། རྗེས་དཔག་དངོས་པོར་མི་འཛིན་པས་ཟེར་ན། རྗེས་དཔག་ཚད་མ་ཟེར་མཁན་དེ་རྣམ་རྟོག་ཡིན་དུས་དངོས་པོ་རང་མཚན་རྩ་བ་རང་ནས་འཛིན་ཐུབ་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་དུས་དེ་ལ་རྫས་ཆོས་འཐད་མ་ཡིན། དེ་ཡིན་དུས་རྗེས་དཔག་ཚད་མའི་ཡུལ་ལ་ཁྱེད་རང་གི་རྫས་ཆོས་དང་ལྡོག་ཆོས་གཉིས་ཡོད་པའི་ནང་ནས་རྫས་ཆོས་དེ་རྗེས་དཔག་ཚད་མའི་ཡུལ་ལ་བཞག་ན་ཡག་པོ་ཡོད་མ་རེད་ཟེར་བ། གལ་སྲིད་རྗེས་དཔག་ཚད་མའི་ཡུལ་ལ་རྫས་ཆོས་དངོས་པོ་རང་མཚན་པ་ཡོད་ཟེར་བ་ཡིན་ན། ཨ་ནི་རྗེས་དཔག་ཚད་མས་བྱས་པ་རྟོགས་དུས་སྒང་ལ་མི་རྟག་པ་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་ནི་ཁོས་ལན་སྤྲད་པ། ལན་སྤྲད་དུས་འོ་དེ་སྐྱོན་གྱི་མ་རེད་ཟེར་བ་རེད། རྗེས་དཔག་ཚད་མ་ལ་བྱས་པ་རྟོགས་དུས་མི་རྟག་པར་རྟོགས་པའི་སྐྱོན་ཡོད་མ་རེད། བྱས་མི་རྟག་གཉིས་དེ་ལྡོག་པ་ཐ་དད་ཡིན་ཟེར་བ་རེད། འོ་ན་ཁྱེད་རང་དམ་བཅའ་ཉམས་འགྲོ་གི་འདུག་ཟེར། གསལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཞེད་ཟེར། འོ་ན་དམ་བཅའ་ཉམས་ཚར་བ་རེད། རྗེས་དཔག་ཚད་མ་དེ་ཨ་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཞེད་དེ། ཨ་ནི་རྗེས་དཔག་ཚད་མའི་ཡུལ་ལ་རྫས་ཆོས་དངོས་པོ་རང་མཚན་པ་ཡོད་ས་མ་རེད་ཟེར། ག་རེ་རེད་ཟེར་ན། གསལ་བ་ཡིན་ཕྱིར་ཁྱེད་རང་གི་བྱས་མི་རྟག་གཉིས་ལྡོག་པ་ཐ་དད་ཡིན་དུས་ག་ལ་རྗེས་དཔག་ཚད་མས་བྱས་པ་རྟོགས་ན་ཡང་མི་རྟག་པ་རྟོགས་པའི་ཁྱབ་པ་མེད་ཟེར་ལབ་ཡིན་པ་ཟེར་བ་རེད། འོ་འདི་གི་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། རྗེས་སུ་དཔག་པ་ལ་རྫས་ཆོས་ཡོད་ན་ཟེར་ན་མཚམས་གཅིག་བཅད། བྱས་པ་དང་མི་རྟག་པ་ལ་བུམ་པའི་སྟེང་ན་རྫས་ཐ་དད་མེད་པའི་ཕྱིར་ཟེར་མཚམས་གཅིག་བཅད། བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ་ཟེར་མཚམས་བཅད། འདི་འདྲས་ཅིག་བཤད་པ་རེད། ད་འདི་ལ་འདི་ཁོའི་འདོད་པར་རྗེས་དཔག་ལ་རྫས་ཆོས་ཡོད་ན་ཟེར་ན། རྗེས་དཔག་ཚད་མས་དངོས་པོ་རང་མཚན་པ་འཛིན་ཟེར་ནས་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད། སྐྱོན་ཆེན་པོ་འདུག་ཟེར་བ་རེད། དེ་ནི་ཆོས་ཅན་དེ་ཁ་བཀང་། དེ་ནི་དེའི་མཇུག་ལ་བྱས་པ་རྟོགས་པ་ན་མི་རྟག་པར་རྟོགས་པར་ཐལ་ཟེར་ལབ། ཨ་ནི་དེའི་མཇུག་ལ་ཨ་ནི་བྱས་པ་དང་མི་རྟག་པ་ལ་བུམ་པའི་སྟེང་ན་རྫས་ཐ་དད་མེད་པའི་ཕྱིར་ཟེར་ནས་བཤད་རེད། དེ་རྟགས་རེད། བྱས་ན་ད། རྗེས་དཔག་ལ་དེ་ནས་རྗེས་སུ་དཔག་པ་ལ་རྫས་ཆོས་ཡོད་ན་ཟེར་ན་ཁོ་གི་ཁས་ལེན་དེ་བཤད་པ་རེད། རྗེས་སུ་དཔག་པ་ལ་རྫས་ཆོས་ཡོད་ན་སྟེ། རྫས་ཆོས་ཡོད་ན་སྟེ། རྗེས་དཔག་ཚད་མས་དངོས་པོ་རང་མཚན་པ་འཛིན་ཟེར་ཁས་ལེན་པ་ཡིན་ན་ཟེར་ན་དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ཆོས་ཅན། རྗེས་དཔག་ཚད་མ་ཁ་བཀང་། ཨ་ནི་ཐལ་བ་བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ་ཟེར་བཤད། རྟགས་བྱས་པ་དང་མི་རྟག་པ་བུམ་པའི་སྟེང་ན་རྫས་ཐ་དད་མེད་པའི་ཕྱིར་ཟེར་ནས་བཤད་རྒྱུ་རེད། འོ་ན་རྗེས་དཔག་ཚད་མ་ཆོས་ཅན། བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ་ཟེར་ན། ཨ་ནི་ཁྱོད་ཀྱིས་བྱས་པ་རྟོགས་པ་ན་མི་རྟག་པ་ཡང་རྟོགས་པར་ཐལ་ཟེར་བ་རེད། བྱས་པ་དང་མི་རྟག་པ་བུམ་པའི་སྟེང་ན་རྫས་ཐ་དད་མེད་པའི་ཕྱིར་ཏེ། བུམ་པ་དང་མི་རྟག་པ་དང་བྱས་པ་གསུམ་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ལབ་དུས་ད་འདི་གི་རྗེས་དཔག་དངོས་པོར་མི་འཛིན་པས་དེ་ལ་རྫས་ཆོས་འཐད་མ་ཡིན་ཟེར་འདི་གི་ད་འགྲེལ་པ་རེད། བྱས་ཙང་དེ་ཡིན་དུས་ཁོ་ན་རྗེས་དཔག་འོ་ད་འདི་ཁོ་གི་ད་འདྲ་དེ་རྫས་ཆོས་ལྡོག་ཆོས་གཉིས་ཀར་དེ་ནི་རྗེས་དཔག་ཚད་མའི་ཡུལ་ལ་ཁས་ལེན་པ་རེད། དེ་ཁས་ལེན་ན་ལྡོག་ཆོས་དེ་ལ་སྐྱོན་ཡོད་མ་རེད་དེ་རྫས་ཆོས་དེ་ལ་སྐྱོན་ཆེན་པོ་བྱས་པ་རེད། འོ་དེ་འདྲ་ཡིན་དུས་དེ་ཆགས་པ་རེད་ཟེར་གྱི་རེད། ད་དེ་ལ་དེ་ནི། གསལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཤད་ཟེར་དེ་འགྲེལ་བ་རེད། ད་ཁོས་དེ་ལ་ཟེར་དུས་ཁྱབ་ཀྱི་མི་འདུག་ཟེར་དགོས། ད་མ་ཁྱབ་ཟེར་ལན་དགོས་རེད། དེ་ལ་མ་ཁྱབ་ཟེར་ལན་སྤྲད་པ་རེད། མ་ཁྱབ་ཟེར་ལན་སྤྲད་ག་འདྲ་རེད། མ་ཁྱབ་ལན་སྤྲད་འདུག་ཟེར། དེ་ དེ་ནས་བྱས་པ་རྟོགས་ཀྱང་མི་རྟག་པ་མ་རྟོགས་ན་ཅི་འགལ། དང་པོར་བཤད། ལྡོག་པ་ཐ་དད་ཡིན་པས་རྟགས་དེར། དེ་ནས་ད་བྱས་པ་རྟོགས་ཀྱང་མི་རྟག་པ་མ་རྟོགས་ན་ཅི་འགལ་ཟེར་ན་དོན་དག་གཅིག་རེད་བ། ཁོས་ཟེར་གྱི་ཡོད་རེད། དེ་ནས་དེ་ལ་བྱས་པ་རྟོགས་ན་རྗེས་དཔག་ཚད་མས་བྱས་པ་རྟོགས་ན་རྗེས་དཔག་ཚད་མས་མི་རྟག་པ་རྟོགས་པའི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། ལྡོག་པ་ཐ་དད་ཡིན་པས། ཨ་ནི་བྱས་པ་དང་མི་རྟག་པ་གཉིས་པོ་དེ་ལྡོག་པ་ཐ་དད་རེད་ཟེར་བ་རེད། ད་ང་རང་ཚོ་ཐལ་འགྱུར་ལ་ཁོས་མ་ཁྱབ་པས། རྗེས་དཔག་ཚད་མ་ཆོས་ཅན། བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ། བུམ་པ་བྱས་པ་མི་རྟག་པ་གསུམ་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མི་འདུག་ཟེར་བ་རེད། བྱས་པ་རྟོགས་ཀྱང་མི་རྟག་པ་མ་རྟོགས་ན་ཅི་འགལ་ཏེ། བྱས་པ་རྟོགས་ན་མི་རྟག་པ་རྟོགས་པའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན་ལྡོག་པ་ཐ་དད། བྱས་པ་དང་མི་རྟག་པ་གཉིས་དེ་ལྡོག་པ་ཐ་དད་རེད་ཟེར་བ་རེད། ད་དེ་ནས་ད་དེ་འདྲའི་བཤད་པ་ཡིན་ན་དེ་ནས་ཁྱོད་རང་གི་དམ་བཅའ་གསལ་བ་ཡིན་ཅིང་རྗེས་དཔག་ནི་ལྡོག་པས་དགོས་པ་ཞེས་ཟེར། ད་འདི་འགྲེལ་བ་ངོ་མ་ཡིན་དགོས་རེད། དེ་ལྟ་ན་མཚམས་བཅད། ལྡོག་པའི་སྒོ་ནས་རྟོགས་མ་རྟོགས་བྱུང་བས་མཚམས་བཅད་རྫས་ཆོས་ཡིན་པ་ཉམས་སོ་ཟེར་བ་རེད། ད་དེ་ལྟ་ན་ཟེར་དུས་ཆོས་ཅན། རྫས་ཆོས་ཡིན་པ་ཉམས་སོ་ཟེར་ན་ཐལ་བ། ལྡོག་པའི་སྒོ་ནས་ཆོས་རྟོགས་མ་རྟོགས་བྱུང་བས་ཟེར་རྟགས་རེད། དེ་ལྟ་ན་འོ་ན་རྗེས་དཔག་ཚད་མ་ཆོས་ཅན། རྫས་ཆོས་ཡིན་པ་ཉམས་སོ་སྟེ། ཁྱོད་ཀྱིས་རྫས་ཆོས་མ་རྟོགས་པར་ཐལ་ཟེར་བ་རེད། ལྡོག་པའི་ཆོས་ཀྱིས་རྟོགས་མ་རྟོགས་བྱུང་བས་ཏེ། དེ་ནས་བྱས་མི་རྟག་ལྡོག་པ་ཐ་དད་ཡིན་པའི་རྒྱུ་མཚན་གྱིས་རྗེས་དཔག་གིས་བྱས་པ་རྟོགས་པ་ན་མི་རྟག་པ་མ་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ཡང་བསྐྱར་འདི་ད་གསལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཤད་ཟེར་ཏེ་རྩ་བ་དེ་གོ་ཁག་པོ་ཡོད་དེ་འགྲེལ་པ་ལྟར་ན་ཞེ་དྲག་ལོ་གོ་ལས་སླ་བ་རེད། རྗེས་དཔག་ནི་ཟེར་ན་ཆོས་ཅན་རེད། ཨ་ནི་ལྡོག་པའི་སྒོ་ནས་སྒྲུབ་པར་བཤད་ཟེར་ན་ད་རྗེས་དཔག་ཚད་མ་དེ་གིས་ཨ་ནི་དངོས་པོ་རང་མཚན་པ་འཛིན་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན་གསལ་བ་ཡིན་ཕྱིར་ཟེར་ན་བྱས་མི་རྟག་ལྡོག་པ་ཐ་དད་ཡིན་དུས། བྱས་པ་རྟོགས་ན་ཡང་མི་རྟག་པ་རྟོགས་པའི་ཁྱབ་པ་མེད་ཟེར་ཁྱེད་རང་ལབ་ཡིན་པ་ཟེར་བ་རེད། བྱས་ཙང་རྗེས་དཔག་ནི་ཟེར་ན་ཆོས་ཅན་རེད། ལྡོག་པའི་སྒོ་ནས་སྒྲུབ་པར་བཤད་ཟེར་ན་དེ་ནི་ད་དངོས་པོ་རང་མཚན་པ་འཛིན་ཡོད་ས་མ་རེད། ག་རེ་ཟེར་ན་གསལ་བ་ཡིན་ཕྱིར་ཟེར་ན་བྱས་མི་རྟག་ལྡོག་པ་ཐ་དད་ཡིན་དུས་རྗེས་དཔག་གིས་བྱས་པ་རྟོགས་ན་ཡང་མི་རྟག་པ་རྟོགས་པའི་ཁྱབ་པ་མེད་ཟེར་ཁྱེད་རང་ལབ་ཡིན་པ་ཟེར་བ་རེད། འོ་འདི་རེད། ད་དེ་ནས་དེའི་མཇུག་ལ་དེ་ནས་རྣམ་འགྲེལ་གྱི་རྒྱབ་སྐྱོར་ལུང་དེ་དྲངས། དེས་ན་རྗེས་སུ། རྒྱུ་མཚན་དེས་ན་ཟེར་དེ་ནི་རྣམ་འགྲེལ་ལས་ཚུར་གསུངས་པ་རེད། ད་མདོར་ན་དེ་ནས་ག་སོ་དེས་ན་ཟེར་དེ་དེ་རེད། ད་རྗེས་དཔག་གི་དངོས་ཡུལ་ལ་དངོས་པོ་རང་མཚན་པ་མེད་པ། རྗེས་དཔག་ཚད་མས་དངོས་པོ་རང་མཚན་པ་རྟོགས་ཡ་མེད་པ། རྟོགས་ན་སྐྱོན་ཡོད་པའི་རྒྱུ་མཚན་དེས་ན་འདིའི་སྐོར་དེ་རྒྱབ་སྐྱོར་གྱི་ཚུལ་དུ་ཚད་མ་རྣམ་འགྲེལ་ལས་གསུང་གི་འདུག་ཟེར་བ་རེད། རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་མཚམས་གཅིག་བཅད། ཆོས་གཅིག་ངེས་འགྱུར་བས་ཆོས་ཀུན་འཛིན་ཏེ་མཚམས་བཅད། གསལ་བ་ལ་ངེས་པ་དེ་ནི་ཐལ་མི་འགྱུར་མཚམས་གཅིག་བཅད། དེ་ཕྱིར་དེ་དག་རྟགས་གསལ་བའི་ཡུལ་ཅན་ཡིན་པར་རབ་ཏུ་གྲགས་མཚམས་བཅད། འདི་ལ་མཚམས་ཁ་ཤས་བཅད་དགོས་རེད། རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་མཚམས་དང་པོར་བཅད། ཆོས་གཅིག་ངེས་འགྱུར་བས་ཆོས་ཀུན་འཛིན་ཏེ་མཚམས་གཉིས་པར་བཅད། གསལ་བ་ལ་ངེས་པ་ནི་ཐལ་མི་འགྱུར་མཚམས་གསུམ་པ་ལ་བཅད། དེ་ཕྱིར་དེ་དག་རྟགས་ཡུལ་ཅན་རབ་ཏུ་གྲགས་མཚམས་བཞི་པ། ད་རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་སྟེ། མངོན་སུམ་མ་ཚད་རྗེས་དཔག་ཚད་མས་དངོས་པོ་རང་མཚན་པ་འཛིན་པ་ཡིན་པ་ཡིན་ན་ཟེར་བ་རེད། རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་སྟེ། མངོན་སུམ་མ་ཚད་རྗེས་དཔག་ཚད་མས་ཀྱང་དངོས་པོ་རང་མཚན་པ་འཛིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཆོས་གཅིག་ངེས་འགྱུར་བས་ཆོས་ཀུན་འཛིན་ཏེ་སྟེ། དེ་ནི་ག་སོ་རེད། ད་ལྟ་དེ། དེ་ནི་དེ་བྱས་པ་ཡིན་ན་དེ་ནི་དེ་རེད། རྗེས་དཔག་ཚད་མས་བྱས་པ་རྟོགས་པ་ན་མི་རྟག་པར་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་ཟེར་མཚམས་བཅད་རེད་བ། མངོན་སུམ་མ་ཟད་རྗེས་དཔག་ཚད་མས་ཀྱང་དངོས་པོ་རང་མཚན་པ་འཛིན་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཆོས་གཅིག་ངེས་འགྱུར་བས་ཆོས་ཀུན་འཛིན་ཏེ། ཨ་ནི་བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར། ཡིན་ན་ཡང་གསལ་བ་ལ་ངེས་པ་དེ་ནི་ཐལ་མི་འགྱུར་ཏེ། ཡིན་ན་ཡང་དེ་ནས་ཡིན་ན་ཡང་དེ་ནས་ད་འདི་ཅི་ལ་ཡིན་ན་ཡང་ཟེར་བ་རོ། དང་པོ་དེ་འདྲ་བྱས་ནས་ད་དང་པོ་དེ། རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་ཟེར་ནས་མཚམས་བཅད་རེད་བ། མངོན་སུམ་མ་ཟད་རྗེས་དཔག་གིས་ཀྱང་དངོས་པོ་རང་མཚན་པ་འཛིན་པ་ཡིན་ན་ཟེར་བ་རེད། ཆོས་གཅིག་ངེས་འགྱུར་བས་ཆོས་ཀུན་འཛིན་འགྱུར་ཏེ། དེ་ནི་རྗེས་དཔག་རྟོགས། རྗེས་དཔག་ཚད་མས་བྱས་པ་རྟོགས། རྗེས་དཔག་ཚད་མས་བྱས་པ་རྟོགས་པ་ན་མི་རྟག་པ་ཡང་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ག་རེ་རེད། རྒྱུ་མཚན་ག་རེ། བུམ་པ་བྱས་པ་མི་རྟག་པ་གསུམ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཟེར་བ་རེད། གསལ་བ་ལ་ངེས་པ་དེ་ནི་ཐལ་བར་མི་འགྱུར་ཟེར། ཡིན་ན་ཡང་རྗེས་དཔག་གི་དངོས་པོ་རང་མཚན་པ་རྩ་ནས་འཛིན་གྱི་ཡོད་མ་རེད། མི་འཛིན་པ་ཡིན་དུས་ག་ལ་བྱས་པ་རྟོགས་པ་ན་མི་རྟག་པ་རྟོགས་པར་ཐལ་བའི་སྐྱོན་དེ་རྗེས་དཔག་ཚད་མ་ལ་ཡོད་མ་རེད་ཟེར་བ་རེད། དེ་ཕྱིར་དེ་དག་གསལ་རྟགས་གསལ་ཡུལ་ཅན་ཡིན་པར་རབ་ཏུ་གྲགས་ཏེ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ད་རྗེས་དཔག་ཚད་མས་དངོས་པོ་འཛིན། དངོས་པོ་རང་མཚན་འཛིན་གྱི་མ་རེད་ཟེར། རྒྱུ་མཚན་ག་རེ། དེའི་རྒྱུ་མཚན་ག་རེ། གཞན་དུ་ཆོས་ཀུན་གྲུབ་གྱུར་ན། དེ་ལས་གཞན་གྲུབ་གཞན་ཅི་ཡོད་དེ། རྗེས་དཔག་ཚད་མ་ཟེར་མཁན་དེ་དངོས་པོ་འཛིན་མཁན་དང་དངོས་པོ་མི་འཛིན་མཁན་གང་རུང་ཡིན་དགོས་རེད། དེའི་ནང་ནས་རྗེས་དཔག་གིས་དངོས་པོ་འཛིན་ན། བྱས་པ་རྟོགས་དུས་མི་རྟག་པ་རྟོགས་པར་ཐལ་བའི་སྐྱོན་ཡོད་དུས་ག་ལ་དེ་ནི་རྗེས་དཔག་ཚད་མས་དངོས་པོ་རང་མཚན་འཛིན་གྱི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། ད་ལྟ་དེ་རྗེས་སུ་དཔག་པ་ལས་སྐྱེས་དངོས་འཛིན་ན་ཟེར་ཏེ་མཚམས་གཅིག་བཅད། ཆོས་ཀྱི་ངེས་འབྱུང་བས་ཆོས་ཀུན་འཛིན་ཏེ་མཚམས་བཅད། གསལ་བ་ལ་ངེས་པ་འདི་ནི་ཐལ་མི་འགྱུར་མཚམས་བཅད། དེ་ཕྱིར་དེ་དག་རྟགས་གསལ་ཡུལ་ཅན་ཡིན་པར་རབ་ཏུ་གྲགས་མཚམས་བཅད། གཞན་དུ་ཆོས་ཀུན་གྲུབ་གྱུར་ན། དེ་ལས་གཞན་གྲུབ། དེ་ལས་མ་གྲུབ་གཞན་ཅི་ཡོད་མཚམས་བཅད་ནས། ད་རྗེས་སུ་དཔག་པ་ལས་སྐྱེས་དངོས་འཛིན་ན་སྟེ། ཨ་ནི་མངོན་སུམ་མ་ཟད་རྗེས་དཔག་གིས་ཀྱང་དངོས་པོ་རང་མཚན་འཛིན་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཆོས་ཀྱི་ངེས་གྱུར་པས་ཆོས་ཀུན་འཛིན་ཟེར། དེ་ནི་རྗེས་དཔག་ཚད་མས་བྱས་པ་ལྟ་བུ་ཅིག་རྟོགས་པ་ན་མི་རྟག་པ་ལ་སོགས་པ་ཐམས་ཅད་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། གསལ་བ་ལ་ནི་ངེས་པ་ཉིད་དེ་ཐལ་བར་མི་འགྱུར་ཏེ། ཡིན་ན་ཡང་ད་ཡིན་ན་ཡང་རྗེས་དཔག་ཚད་མ་གིས་དངོས་པོ་རང་མཚན་པ་འཛིན་གྱི་ཡོད་མ་རེད། རྩ་བ་ནས་མི་འཛིན་པ་ཡིན་ཙང་རྗེས་དཔག་ཚད་མ་ལ་བྱས་པ་རྟོགས་པ་ན་མི་རྟག་པ་ལ་སོགས་ཐམས་ཅད་རྟོགས་པར་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར་བ་རེད། དེ་ཕྱིར་དེ་དག་རྟགས་གསལ་བའི་ཡུལ་ཅན་ཡིན་པར་རབ་ཏུ་གྲགས། དེའི་ཕྱིར་ན་རྗེས་དཔག་ཚད་མས་དངོས་པོ་རང་མཚན་འཛིན་གྱི་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཞན་དུ་ཆོས་ཅན་གྲུབ་གྱུར་ན། དེ་ལས་མ་གྲུབ་གཞན་ཅི་ཡོད་དེ། རྗེས་དཔག་ཚད་མ་དེ་དངོས་པོ་འཛིན་མཁན་དང་མི་འཛིན་པའི་གང་རུང་ཡིན་དགོས་ཀྱི་རེད། དེའི་ནང་ནས་རྗེས་དཔག་གིས་དངོས་པོ་འཛིན་ན། བྱས་པ་རྟོགས་དུས་མི་རྟག་པ་ཡང་རྟོགས་པར་ཐལ་བའི་སྐྱོན་ཡོད་དུས། ཨ་ནི་རྗེས་དཔག་གིས་དངོས་པོ་རང་མཚན་འཛིན་གྱི་མ་རེད་ཅེས་གསུངས་པ་ཡིན་ནོ་ཟེར་བ་རེད། དེ་ནི་གལ་ཏེ་ལྡོག་པ། གལ་ཏེ་མི་རྟག་པ་ལྡོག་པའི་སྒོ་ནས་རྫས་དངོས་པོར་གྲུབ་མ་གྲུབ་འཇལ་བའི་རྫས་ཆོས་ཡིན་ནོ་སྙམ་ན་ཟེར་བ། ད་རྫས་ཆོས་ཡིན། མི་རྟག་པ་དེ་རྫས་ཆོས་ཡིན་པར་སྒྲུབ་ཀྱི་ཡོད་རེད། དེ་ནི་གལ་ཏེ་མི་རྟག་པ་ལྡོག་པའི་སྒོ་ནས་རྫས་དངོས་པོར་གྲུབ་མ་གྲུབ་འཇལ་བའི་རྫས་ཆོས་ཡིན་ནོ་སྙམ་ན་སྟེ་ཟེར་བ་རེད། གལ་ཏེ་མི་རྟག་པ་དེ་ལྡོག་པ་ལ་བརྟེན་ནས་དངོས་པོ་ཡིན་མིན་དུ། དངོས་པོ་ཡིན་མིན་གང་རུང་དུ་ཧ་གོ་བས། ཨ་ནི་མི་རྟག་པ་དེ་རྫས་ཆོས་ཡིན་ནོ་ཞེས་ཟེར་ན་ཟེར་བ་རེད། གལ་ཏེ་མི་རྟག་པ་ལྡོག་པའི་སྒོ་ནས་རྫས་དངོས་པོར་གྲུབ་མ་གྲུབ་འཇལ་བའི་རྫས་ཆོས་ཡིན་ནོ་སྙམ་ན་སྟེ། གལ་སྲིད་མི་རྟག་པ་དེ་ལྡོག་པ་ལ་བརྟེན་ནས་དངོས་པོ་ཡིན་མིན་གང་རུང་དུ་ཧ་གོ་བས། ཨ་ནི་མི་རྟག་པ་དེ་རྫས་ཆོས་ཡིན་ཟེར་ལབ་པ་ཡིན་ན། དེ་ནི་དགག་སྒྲུབ་ལ་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར། དེ་ལྟར་ན་དགག་སྒྲུབ་གཉིས་ཀྱང་དངོས་པོའི་རྫས་སུ་གྲུབ་མ་གྲུབ་ལྡོག་པའི་སྒོ་ནས་འཇལ། འདིའང་རྫས་ཆོས་སུ་འགྱུར་རོ་སྟེ། འོ་དེ་འདྲ་ཡིན་ན། ཨ་ནི་ལྡོག་པ་ལ་བརྟེན་ནས་དགག་སྒྲུབ་གཉིས། དེ་ནི་དངོས་པོ་ཡིན་མིན་གང་རུང་དུ་ཧ་གོ་བས། ཨ་ནི་དགག་སྒྲུབ་གཉིས་ཀྱང་ཁྱེད་རང་ལུགས་ལ་རྫས་ཆོས་སུ་འགྱུར་རོ་ཟེར་བ། ཨ་ནི་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ། དེ་ལྟར་ན་དགག་སྒྲུབ་གཉིས་ཀྱང་དངོས་པོའི་རྫས་སུ་གྲུབ་མ་གྲུབ་ལྡོག་པའི་སྒོ་ནས་འཇལ། འདིའང་རྫས་ཆོས་སུ་འགྱུར་རོ་ཟེར། འོ་ན་ལྡོག་པ་ལ་བརྟེན་ནས་དགག་སྒྲུབ་གཉིས་དངོས་པོ་ཡིན་མིན་གང་རུང་དུ་ཧ་གོ་བས། ཨ་ནི་དགག་སྒྲུབ་གཉིས་ཀྱང་ཁྱེད་རང་ལུགས་ལ་རྫས་ཆོས་སུ་འགྱུར་རོ་ཟེར། ལགས་སོ།